ཅུང་ཙམ་མ་བསྡད་ན་འགྲིག་མ་སོང་། ད་ད་ལྟ་དེ་རིང་ཡང་འོ་དེ་གནས་ཚུལ་དེ་ཧ་ལས་ཀྱི་ངོ་ནས་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ར། དེ་སོང་ཙང་ད་དེ་སྤྱི་བཏང་ཉེ་ཆར་བས་ར་ད་རྡ་རམ་ས་ལ་ནང་ལ་མེག་ལོར་གན་ཇི་ལ་ཨ་ནི་རྒྱ་མིའི་སོ་པ་གི་བས་ན་དོགས་ཟོན་ཡོད་རྒྱུ་གི་མི་གཅིག་ཨ་ནི་རྒྱ་གར་གི་བས་ན་པུ་ལི་སི་འཛིན་བཟུང་བྱས་འདུག་ད་འཛིན་བཟུང་བྱས་ནས་ད་ལྟ་དེ་མི་དེ་སྤྱི་བཏང་རྒྱ་གར་གསང་བའི་ལས་ཁུངས་ཕྱོགས་ནས་དེ་ནས་ད་དྲི་བ་དྲི་རྩད་བྱས་ཏེ་བྱེད་བཞིན་པ་རེད་ཤག་ད་ཁོ་སྤྱི་བཏང་ཁོ་རང་བས་ན་ད་རྒྱ་གར་ནང་ལ་འཛུལ་བའི་སྐབས་སུ་ཡིན་ན་ཁོ་ལ་ཀྱི་ཆོག་མཆན་གྱི་བས་ན་ཀྱི་ལམ་ཡིག་འདྲ་བོ་དེ་འདྲ་གང་ཡང་མེད་པ་བྱས་ནས་ཨ་ནི་ནེ་པཱལ་ནས་ཚུར་བས་ན་ད་ཀྱི་རྒྱ་གར་ནང་ལ་འཛུལ་བྱས་ནས་དེ་ནས་དེ་ཡང་ད་ད་ལྟ་ཅིག་གི་རྡ་རམ་ས་ལ་བས་ན་མེག་ལོར་གན་ཇི་ཉེ་འགྲམ་ལ་བས་ན་བསྡད་དགོས་པའི་རྒྱུ་མཚན་ག་རེ་འདུག་ད་ང་ཚོ་བོད་པ་དང་བས་ན་ད་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་ར། ད་སོང་ད་ད་བས་ན་ཆ་བཞག་པ་ན་ད་སྐྱབས་མགོན་རིན་པོ་ཆེ་བཞུགས་ས་དེ་རྡ་རམ་ས་ལ་བཞུགས་བསྡད་ཡོད་དུས། དེ་ད་ད་ལྟ་བས་ན་རྒྱ་གར་གྱི་དེ་ནས་གསང་བའི་ལས་ཁུངས་རེད། དེ་ནས་རྒྱ་གར་གཞུང་གི་ཕྱོགས་ནས་ད་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་སྲུང་ཅིག་སྐྱབས་མགོན་རིན་པོ་ཆེ་ལ་ད་ད་ལྟ་རྒྱ་གར་གྱི་ཧ་ལས་ཀྱི་བས་ན་སྐུ་སྲུང་ཐོག་ལ་བས་ན་དམ་དྲག་ཆེ་རུ་བཏང་ར། ཧ་ལས་ཤུགས་ཆེ་རུ་བཏང་ཡོད་རེད་དེ། ཡིན་ན་དེའི་ཐོག་ལ་བས་ན་ད་ཅིག་འཐུས་ཤོར་ཕྱིན་པའི་གི་དེ་ནས་རྣམ་པ་འདྲ་བོ་ཅིག་བྱས་ནས་དེ་ནས་རྒྱ་གར་གྱི་གསར་འགྱུར་བ་དེ་ཚོས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་དེ་ན་གི་ནས་दलाई लामा की सुरक्षा में बड़ी चूक ལབ་འདུག दलाई लामा की सुरक्षा में बड़ी चूक ལབ་འདུག་ག་ཚོད་ན་སྐྱབས་མགོན་རིན་པོ་ཆེ་བས་ན་སྲུང་སྐྱོབ་དང་འབྲེལ་བའི་སྒོ་ནས་ཧ་ལས་ཀྱི་བས་ན་འཐུས་ཤོར་ཆེན་པོ་ལབ་འདུག་འཐུས་ཤོར་ཆེན་པོ་ལབ་པ་རེད། निवास क्षेत्र में पकड़ा गया चीनी पुलिसकर्मी ལབ་འདུག་निवास क्षेत्र ལབ་འདུག་ག་ལབ་འདུག་ད་སྐྱབས་མགོན་རིན་པོ་ཆེ་བཞུགས་ས་གི་ཉེ་འགྲམ་འདྲ་བོ་ཆགས་འདུག་ར། མེག་ལོར་གན་ཇི་ད་སོ་སྐྱབས་མགོན་རིན་པོ་ཆེ་ད་ད་ལྟ་མ་དེ་ཅིག་ར་དེ་ནས་དེ་བཞུགས་ས་གི་བས་ན་ཕོ་བྲང་ད་ཉེ་འགྲམ་འདྲ་བོ་ཆགས་འདུག་བ། དེ་ལ་निवास क्षेत्र में पकड़ा गया चीनी पुलिसकर्मी ལབ་འདུག་ཨ་ནི་སྔོན་མ་རྒྱ་མི་གི་ཅིག་ཉེན་རྟོག་པ་བྱེད་མྱོང་མཁན་གྱི་མི་ཅིག་བས་ན་ད་ལྟ་འཛིན་བཟུང་བྱས་ཡོད་རེད། དེ་ནས་འཛིན་བཟུང་བྱས་པ་ཙམ་མ་ཡིན་པ་བྱས་ནས་ད་ཁོས་གི་ད་ལྟ་ཁ་པར་རེད། དེ་ནས་ཁོ་རང་གི་སྤྱི་བཏང་གློག་གི་བས་ན་ད་འཕྲུལ་ཆས་ག་རེ་ཡོད་པ་ན་དེ་ཚོ་ཚང་མ་ད་ད་ལྟ་མར་བྱས་ནས་སྔོག་བྱས་ནས་དེ་ནས་སུ་དང་སུ་དང་འབྲེལ་བ་འདུག་ཁོ་སྐད་བཏང་མཁན་སུ་རེད་ཤག་ཁོ་སུ་དང་འབྲེལ་བ་འདུག་དེ་ཚོ་ཚང་མ་ད་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཁོ་ན་བརྟག་ཞིབ་བྱས་ཏེ་བྱེད་བཞིན་པ་རེད་ཤག་དེ་ཙང་ད་དེ་སྤྱི་བཏང་བས་ན་ད་སྐྱབས་མགོན་རིན་པོ་ཆེའི་སྐུ་སྲུང་དང་འབྲེལ་བ་ཡོད་རྒྱུ་དེ་དཔེ་གསལ་པོ་ཞེ་པོ་ཅིག་ཆགས་ཏེ་ཤག་ག་ལབ་འདུག་རྒྱ་གར་གྱིས་ག་ལབ་འདུག་ལོ། दलाई लामा की सुरक्षा में बड़ी चूक ལབ་འདུག་བ། དེ་ཙང་ད་སྐྱབས་མགོན་རིན་པོ་ཆེའི་སྲུང་སྐྱོབ་དང་འབྲེལ་བའི་སྒོ་ནས་ཧ་ལས་ཀྱི་འཐུས་ཤོར་ཆེན་པོ་ལབ་རེད་བ། निवास क्षेत्र में पकड़ा गया चीनी पुलिसकर्मी ལབ་འདུག निवास क्षेत्र ལབ་འདུག་ག་ལབ་འདུག་རྡ་རམ་ས་ལ་གི་ད་ཅིག་ཉེ་འགྲམ་ལོག་ད་ཉེ་འགྲམ། ད་ལྟ་ད་ལྟ་གོང་དུ་བས་ན་སྐྱབས་མགོན་རིན་པོ་ཆེའི་སྲུང་སྐྱོབ་དང་འབྲེལ་བའི་ལ་ཅིག་ཧ་ལས་ཀྱི་སྲུང་སྐྱོབ་ཐོག་ལ་ད་ཅིག་ཉམས་ཆག་ཆེན་པོ་ལབ་དེའི་ཐོག་ལ་རེད་བ། དེ་སོང་ད་ད་དེ་དང་འབྲེལ་བའི་སྒོ་ང་ཚོ་འབྲེལ་ཡོང་དུས་རེད་བ། དེ་ནི་निवास क्षेत्र ལབ་འདུག་སྐྱབས་མགོན་རིན་པོ་ཆེའི་བཞུགས་ས་གི་ཉེ་འགྲམ་ལབ་འདུག་ད་མེག་ལོར་གན་ཇི་རེད་བ། དེའི་ཉེ་འགྲམ་གྱི་ལ་དེ་ཡང་དཔེར་ན་चीनी पुलिसकर्मी ལབ་འདུག་ག་ལ་སྔོན་མ་དཔེར་ན་རྒྱ་མི་གིས་དཔེར་ན་ཉེན་རྟོག་པ་བྱས་མྱོང་མཁན་གྱི་མི་ཅིག་དཔེར་ན་འཛིན་བཟུང་བྱས་ཡོད་རེད། དེ་ནས་འཛིན་བཟུང་བྱས་པ་མ་ཟད་དེ་ནས་ཁོས་གི་ད་ཅིག་ཁ་པར་རེད། དེ་ནས་གློག་གི་འཕྲུལ་ཆས་ག་རེ་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ད་མགོ་ནས་མཇུག་བར་དུ་རྒྱ་གར་གསང་བའི་ལས་ཁུངས་ཀྱི་ཆ་ཚང་མ་འདི་བྱས་ནས་རེད་བ། སྔོག་བྱས་ནས་ད་ད་ལྟ་བརྟག་དཔྱད་བཏང་དང་བཏང་བཞིན་པ་རེད་འདུག་བ། དེ་སོང་ཙང་ད་ཅིག་ང་རང་ཚོ་ད་ཅིག་སྐད་ཆ་བཤད་པ་རེད། དཔེར་ན་གི་ཅིག་སྐད་ཆ་དྲང་པོ་དྲང་བཞག་ཁ་ཐུག་གོ་ན་ད་བཤད་པ་ཡིན་ན་ད་ལྟ་ང་ཚོ་བོད་པའི་གི་འོས་ཤོག་དེ་བོད་འགྲོ་དང་འགྲོ་བཞིན་པ་རེད་བ། དེ་ནས་ཁོ་དེ་སླེབས་ཀྱི་ཟླ་བ་5་ཙམ་རེད་འགྲོ་གི་འདུག་བ། དེ་སོང་ཙང་ད་ཅིག་སྔོན་མ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་དེ་ནས་སྤེན་པ་ཚེ་རིང་དང་སྲིད་སྐྱོང་བློ་བཟང་སེང་གེ་གཉིས་དཔེར་ན་2016་སྐབས་སུ། དེ་ནས་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་སྤེན་པ་ཚེ་རིང་ལ་དཔེར་ན་ཕམ་ཁ་སྤྲད་པའི་སྐབས་སུ། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་ནང་ཡོད་པའི་དེ་ནས་དེའི་སྐབས་སུ་དེ་ནས་རྒྱ་གར་གྱི་རྒྱ་མི་གི་དཔེར་ན་ཅིག་སོ་པ་དང་འབྲེལ་བ་ཡོད་པའི་ཨང་ཝང་ལབ་མཁན་དེ་གིས་ད་ད་ལྟ་དཔེར་ན་ཅིག་འོས་ཤོག་ལ་དཔེར་ན་ད་ཅིག་ཡང་ཕམ་ཁ་ཐོབ་མཁན་གྱི་སྤེན་པ་ཚེ་རིང་ལབ་མཁན་དེ་ད་ཅིག་རྒྱ་ནག་ལ་དངོས་གནས་ཕན་ཐོགས་ཡས་ཀྱི་མི་ཅིག་རེད་ཤག་ད་ཁོ་ངེས་པར་དུ་དཔེར་ན་རྒྱ་ནག་ལ་མར་ད་ཅིག་སྐད་བཏང་དགོས་ས་རེད། ད་དེ་འདྲའི་ལབ་པ་དེ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་ད་གོ་ཡོད་རེད། ཧ་གོ་ཡོད་རེད། ཚང་མས་གསན་ཡོད་རེད་བ། གསན་ཡོད་རེད། དེ་སོང་ཙང་ད་ད་ལྟ་དཔེར་ན་ཅིག་ཁོ་རང་ད་ལོ་5་གི་དཔེར་ན་སྟོང་པ་སྟོང་རྐྱང་བྱས་ནས་ད་ཁོ་སྟོང་པ་སྟོང་རྐྱང་འགྲོ་དགོས་རྒྱུ་མཚན་དེ་ང་ཚོ་མང་པོ་ཅིག་བལྟ་དགོས་རེད། ད་ཁོ་བོད་ཀྱི་སྤྱི་པ་དང་བོད་མི་རིགས་ལ་དངོས་གནས་ཁོ་རང་ཤ་ཚ་སེམས་ལ་ཡོད་མཁན་ཅིག་ཡོད་ན་ཁོས་ཀྱི་དངོས་གནས་ཁོ་རང་ད་སྟོང་པ་སྟོང་རྐྱང་དུ་རྩ་བ་ཉིད་ཁོ་རང་འགྲོ་གི་མ་རེད། ཅིག་ད་དཔལ་འབྱོར་གྱི་ཐོག་ནས་ཁོ་གི་བསྡུ་སྒྲུབ་བྱེད་ཐུབ་ཡ་ནུས་པ་མེད་པ་ལ་ཅིག་ཡང་ན་ང་རང་ཚོ་གི་དཔེར་ན་ཆོལ་ཁ་གསུམ་ཆའི་གི་དཔེར་ན་གཅིག་སྒྲིལ་ཡོང་ཡ་གི་གཅིག་སྒྲིལ་གྱི་དཔེར་ན་འདི་བྱེད་ཡོད་རོགས། དེ་ཚོ་རེད། དཔེར་ན་ཅིག་ཤུགས་ཆེ་རུ་བཏང་ཡ་དང་དེའི་ཐོག་ལ་ཅིག་ཆོལ་ཁ་གསུམ་དེ་གཅིག་ཏུ་སྒྲིལ་ཡས་ཀྱི་དཔེར་ན་ཅིག་ལས་འགུལ་སྤེལ་ཡ་དང་དེ་ད་གང་ཅིའི་དཔེར་ན་ད་ཕྱོགས་གཅིག་ནས་ད་ཁོས་ཀྱི་ཐབས་ཤེས་ད་གང་ལ་ཚང་མ་ད་ཁོས་མི་ཐུབ་པ་མ་རེད་བ། དེ་སོང་ཙང་ང་ཚོ་ད་ག་རེ་སྐད་ཆ་དཔེར་ན་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ད་སོ་སོའི་ངོས་ནས་ཁོ་རེ་ཅིག་བསམ་ཚུལ་འདྲ་བོ་ཅིག་མར་བཏོན་ནས་བཤད་དགོས་རེད་བ། དེ་སོང་ཙང་ད་དེའི་སྐབས་སུ་དཔེར་ན་ཨ་དབང་གིས་དེ་ནས་སྤེན་པ་ཚེ་རིང་ལབ་མཁན་དེ་རྒྱ་ནག་ལ་དཔེར་ན་ཕན་ཐོགས་མཁན་གྱི་མི་ཡིན་པ་རེད་བ། རྒྱ་ནག་མར་སྐད་བཏང་དགོས་ཀྱི་ཡོད་པ་དེ་ད་ཁོ་རང་ཚོ་གི་མར་སྐད་བཏང་དགོས་ས་རེད་ཟེར་མ་ན་ཁ་པར་བཏང་པ་རེད་ཟེར་ལབ་པ། ནིའུ་ཡོག་ནིའུ་ཇར་སི་ནས་མར་དེ་ནས་རྒྱ་ནག་ལ་མར། དེ་ནས་ད་རྒྱ་ནག་ལ་དཔེར་ན་དགོས་པའི་གི་མི་ཡིན་པ་དེ་རྒྱ་ནག་གི་དཔེར་ན་བསམ་པའི་དཔེར་ན་སྨོན་པ་གཅིག་པོ་མ་ཡིན་པ་འདུན་པ་གཅིག་པོ་མ་ཡིན་པ། དེ་ནས་སྤེན་པ་ཚེ་རིང་ཁོ་རང་གི་རྣམ་དཔྱོད་ཀྱི་ཐོག་ནས་ལས་ཀ་བྱེད་སྟངས། དེ་ནས་བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཆགས་ཡོད་པ། དེ་ནས་དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་ཡང་སྲིད་དེ་ཚོ་ཚང་མ་རྒྱ་ནག་ལ་དཔེར་ན་ཅིག་ངོས་འཛིན་བྱེད་ཡག་གི་དཔེར་ན་ཅིག་ཐོབ་ཐང་དཔེར་ན་སྤྲད་ཀྱི་ཡོད་པ། དེ་ནས་དགྲ་བོ་རྒྱ་ནག་ལ་དཔེར་ན་དགྲ་བོ་གི་འདུ་ཤེས་མེད་ལབ་ཡ་ཅིག་ར། ད་དེ་ཚོ་བྱས་ནས། ད་སྐད་ཆ་མང་པོ་ཅིག་བཤད་བསྡད་པའི་སྐབས་སུ་ད་རྒྱ་ནག་གིས་ད་མི་དེ་དཔེར་ན་ཕན་ཐོགས་ས་རེད་བསམ་བསམ་འགྲོ་རྒྱུ་ར། ད་སྤེན་པ་ཚེ་རིང་ཁོ་རང་གི་བྱ་སྤྱོད་ཀྱི་ཐོག་ནས་ག་རེ་བྱས་ཡོད་ལབ་དུས་ད་རྒྱ་ནག་ལ་ཕན་ཐོགས་ཡག་གི་ལས་ཀ་ཀྱང་བྱས་ཡོད་ར། ད་དེ་སོང་ཙང་ད་ལྟ་དཔེར་ན་ཅིག་ད་ང་ཚོ་འོས་ཤོག་དེ་འགྲོ་དང་འགྲོ་བཞིན་པའི་སྐབས་སུ་རྒྱ་ནག་གི་དཔེར་ན་གསང་བའི་ལས་ཁུངས་ཧ་གོ་རྩ་བ་ཉིད་ནས་ཁོ་ར་དེ་མ་རེད་ལབ་ཚིག་གི་མ་རེད། ད་དངོས་གནས་མ་རེད། དཔེར་ན་ཅིག་རྒྱ་ནག་གི་དཔེར་ན་སོ་པ་བཏང་བྱས་ནས་ད་ལྟ་བོད་པའི་གི་དཔེར་ན་འོས་ཤོག་དེ་མགྱོགས་པོ་སླེབས་དེ་ནི་འོས་ཤོག་དེ་གི་གྲུབ་འབྲས་ཐོག་ལ་དེ་ནི་སྤེན་པ་ཚེ་རིང་ག་རེ་ཆགས་འདུག་ད་དེ་ད་ལྟ་བར་དུ་ལོ་ལྔའི་ནང་ལ་ཁོས་གི་ད་ང་ཚོ་ལ་དཔེར་ན་རྒྱ་ནག་ལ་དམིགས་བསལ་གི་དགྲ་བོ་དགྲ་ནི་སྐད་རྒྱག་མ་སོང་གི་སྐྱོན་བརྗོད་ནི་གལ་བྱས་ཡོད་མ་རེད། ཅིག་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་སྐད་ཆ་བཤད་ས་གི་གོ་སྐབས་རག་པའི་གོ་ས་དགྲ་བོ་ལ་ཅིག་རྒྱ་ནག་ལ་དགྲ་བོ་གི་འདུ་ཤེས་མེད་ལབ་མཁན་ཅིག་ད་ག་ས་ད་ཅིག་རྒྱ་ནག་ལ་དཔེར་ན་ཅིག་དགའ་དགོས་ཡས་ཀྱི་སྐད་ཆ་ཅང་བཤད་ཡོད་རེད་བ། དེ་ནས་ཁྱེད་རང་ཚོ་ད་ཅིག་ད་ལྟ་གི་དཔེར་ན་ཅིག་རྒྱ་ནག་གི་དཔེར་ན་ཅིག་སོ་པ་དང་འབྲེལ་བ་ཡོད་པའི་སྔོན་མ་དཔེར་ན་རྒྱ་མི་གི་དཔེར་ན་ཉེན་རྟོག་པ་བྱས་མྱོང་མཁན་ད་ལྟ་འཛིན་བཟུང་བྱས་བཞག་ཆོག་དེ་རེད་བ། དེ་ད་ལྟ་ང་ཚོ་ཅིག་རྡ་རམ་ས་ལ་དེ་དཔེར་ན་ཅིག་ཉེ་འགྲམ་ཐོག་ལ་དཔེར་ན་གབ་ནས་བསྡད་དགོས་པའི་རྒྱུ་མཚན་ག་ལ་འདུག་དེ་སྐྱབས་མགོན་རིན་པོ་ཆེ་དང་དཔེར་ན་འབྲེལ་བ་ཡོད་པ། སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་ཅིག་ག་ལ་འདུག་སྐུ་སྲུང་དང་འབྲེལ་བ་ཡོད་པ་དེ་ཡང་ཨ་ནི་རྒྱ་གར་གི་དཔེར་ན་གསར་འགྱུར་ནང་ལ་དཔེ་གསལ་པོ་ཞེ་པོ་ཅིག་བཤད་ཡོད་འདུག་བ། དེ་སོང་ཙང་། ཏཱ་ལའི་བླ་མ་གི་སུ་རཀ་ཤ་མེ་བ་རི་བཅུག་ལབ་དུས་དེ་མ་གཏོགས་ད་གལ་སྲིད་སྐྱབས་མགོན་རིན་པོ་ཆེ་ལ་འབྲེལ་བ་མེད་པ་ན་སྐྱབས་མགོན་རིན་པོ་ཆེ་མཚན་དེ་འདྲ་ཅན་རྒྱ་གར་གྱི་ཚགས་པར་ནང་ལ་བཏོན་ཡོད་མ་རེད་བ། གསར་ཤོག་དཔེར་ན་ཅིག་ག་ལ་ཀློག་མཁན་དང་མང་དཔེར་ན་འཛམ་བུ་གླིང་ལ་མར་ཁྱབ་བསྒྲགས་བྱེད་མཁན་དེ་ཚོ་ག་དེ་འདྲ་ཅན་སྐྱབས་མགོན་རིན་པོ་ཆེ་གི་མཚན་བཏོན་ཡོད་མ་རེད་བ། དེ་སོང་ཙང་ད་དེ་ག་རེ་བསྟན་ཡོད་རེད། ང་རང་ཚོ་གི་བདེ་སྲུང་ལས་ཁུངས་ལབ་མཁན་དེ་ལ་ད་རྩ་བ་ཉིད་ནས་ཁོ་རང་བདེ་སྲུང་ལས་ཁུངས་དེ་གི་འགན་རྩ་བ་ཉིད་ནས་འཁྱེར་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་བ་ར་ད། ད་སྤྱིར་བཏང་ཁོ་རང་ང་ཚོ་རྒྱ་མི་སོ་པ་གི་དཔེར་ན་ཡོང་ཡག་གི་ལམ་ཁ་དེ་སུས་བསྐྲུན་གི་ལབ་དུས་བསྐྲུན་མཁན་དེ་ང་ཚོ་བཙན་བྱོལ་བོད་གཞུང་གིས་བསྐྲུན་གི་ཡོད་རེད། ད་དེ་ངས་བདེན་པ་དང་ཅོག་དྲང་པོ་དྲང་བཞག་སྒོ་ནས་བཤད་ཀྱི་ཡོད་ད། སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་གྱི་རྒྱ་མི་གི་སོ་པ་ག་ཚད་ཅིག་བཏང་རེད། རྒྱ་མི་གི་སོ་པ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་འགྲོ་བའི་སྐབས་སུ་ཡིན་ན་དམ་དྲག་ཡོད་མ་རེད། གང་ཡང་ཡོད་མ་རེད། ད་དུང་ཡང་ང་ཚོ་གི་གོ་ཡ་བྱས་ནས་དཔེར་ན་ཕ་གིར་སླེབས་ཚར་བའི་སྐབས་སུ། དེའི་སྐབས་སུ་སོ་པ་ཡིན་པ་དེ་ངོ་འཕྲོད་མེད་ཨ་མ་གོ་ར་བ་བྱས་ནས་རྗེས་ལ་དཔེར་ན་དེ་རྒྱ་མི་སོ་པ་ཡིན་པ་ང་ཚོ་ངོ་འཕྲོད་བྱུང་རོགས། དཔེར་ན་སླེབས་པའི་སྐབས་སུ་ཇ་སྤྲད་ཡ་རེད། དེ་ཞལ་ཏོག་དྲངས་ཡ་དཔེར་ན་བིས་ཀུ་སྤྲད། ཀེག་སྤྲད། དེ་ནས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་བའི་འགྲོ་མཁན་བོད་པ་ག་ཚོད་ཅིག་ཕྱིན་ཡོད་རེད། མི་གཅིག་ལ་ངས་ཇ་ཕོར་པ་གང་རག་པ་དེ་ངས་གོ་མ་མྱོང་རོགས། དེ་སོང་ཙང་ད་དེ་འདྲས་བྱས་ནས་ཅིག་གི་ང་རང་ཚོ་གི་དཔེར་ན་བདེ་སྲུང་གི་ཕྱོགས་ནས་དམ་དྲག་ཁྱོན་ནས་མེད་པའི་སྒོ་ནས་བཏང་ཡ། དེ་ནས་ཅིག་ད་ག་སོ་བོད་པ་ཉམ་ཆུང་གཞི་མེད་ཁྱོད་ཚོ་མ་ཉེས་ཁ་གཡོག་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཀག་ཡ་ཆོག་ལ། ད་དེ་འདྲའི་ལས་ཀ་བྱེད་བསྡད་པའི་སྐབས་སུ་ད་ང་རང་ཚོ་གི་བཙན་བྱོལ་བོད་གཞུང་གི་ད་ལྟ་གཞུང་ཅིག་ཡོད་རེད་བ། ད་སྤེན་པ་ཚེ་རིང་གི་བཀའ་ཤག་ཅིག་ཡོད་རེད་བ། ད་དེ་གི་ལས་ཀ་བྱེད་སྟངས་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མེད་པ། ད་ང་ཚོ་དངོས་གནས་ཁོ་རང་གསོལ་བ་སྨོན་ལམ་རྒྱག་དགོས་ཀྱི་རེད། ད་ལྟ་གསང་བའི་ལས་ཁུངས་ཀྱི་ད་ལྟ་དཔེར་ན་ཆ་ཚང་ཁ་པར་རེད། དེ་ནས་གློག་གི་གློག་འཕྲིན་པ་འཕྲུལ་ཆས་ད་ལྟ་རྒྱ་མི་དེ་གི་ལག་པ་ནས་ག་རེ་ཡོད་པ་ན་ཁོ་གི་རོ་གློག་གི་འཕྲུལ་ཆས་ག་རེ་ཡོད་པ་ན་ཡོངས་སུ་རྫོགས་པ་ད་ལྟ་ཁོ་ཚོ་དེ་འདི་བྱས་དང་བྱེད་བཞིན་པ་རེད་དོ། བརྟག་དཔྱད་བཏང་བཞིན་པ་རེད་དོ། ད་དེའི་ནང་ལ་གལ་སྲིད་ང་ཚོ་གི་བོད་པ་གི་མི་གཅིག་གི་ལག་པ་ཡོད་པ་ཡིན་ན། དེ་ནས་ཇོ་རིན་པོ་ད་བཙན་བྱོལ་བོད་གཞུང་འདི་ད་ང་ཚོ་སྒོ་རྒྱག་ལ་ཉེན་ཁ་ཆེན་པོ་སླེབས་བསྡད་ཡོད་རེད། ད་ཇོ་རིན་པོ་སྒོ་རྒྱག་ཉེན་ཁ་ཆེན་པོ་སླེབས་རེད། དེ་འདྲ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད་ད། ང་ཚོ་དངོས་གནས་ཁོ་རང་སྐྱབས་བཅོལ་གྱི་མིང་འཁྱེར་མཁན་དཔེར་ན་ཆེ་ཆུང་ཡོངས་སུ་རྫོགས་པའི་བསམ་བློ་བཏང་དགོས་རེད་ད། རྒྱ་གར་ནང་ལ་ང་ཚོ་གནས་ཚང་གཡར་ཟེར་ནས་རྒྱ་གར་གྱི་རྒྱལ་ཁབ་དེ་ལ་ང་ཚོ་གི་ཉེན་ཁ་བཟོས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། བོད་པ་གི་ཅི་ཡ་ང་ཚོ་ཚང་མས་ཧ་གོ་གི་རེད་བ། རྒྱ་གར་དང་རྒྱ་མི་གཉིས་ཀྱི་བར་དུ་གི་འབྲེལ་བ་ག་ཚད་ཡིན་མིན། ཁོང་ཚོ་གཉིས་ཀྱི་བར་དུ་ལ་དཔེར་ན་འདི་ག་རེ་ཡིན་པ་དེ་ང་ཚོ་ཧ་གོ་བཞིན་དུ། རེད་བ། རྒྱ་གར་གྱི་མི་དགའ་ཟེར་དེ་གི་དཔེར་ན་མི་ཅིག་ཡོད་རེད་བ། རྒྱ་མི་གི་མི་དེ་ཚོ་ཚང་མ་ང་ཚོ་གི་དཔེར་ན་ཅི་རྡ་རམ་ས་ལ་ལ་མར་ཁ་ཐུག་དམ་དྲག་ཁྱོན་ནས་མེད་པའི་སྒོ་ནས་ཅིག་ཡོང་བཅུག་ཡ་དང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་ཡ་བཅུག་ར། དེ་ཚོ་རྩ་བ་ཉིད་ནས་ཁོ་རང་ཇོ་རིན་པོ་ལ་སོགས། དེ་ཅི་ད་ག་རེ་བསྟན་དགོས་རེད་ད། ང་ཚོ་བཙན་བྱོལ་བོད་གཞུང་གི་བཙན་བྱོལ་བོད་གཞུང་ལ་ཡོད་ར། དེ་གི་ད་རྒྱ་མི་གི་དངོས་གནས་ཁོ་རང་ཡོང་ཡ་གི་དཔེར་ན་ལམ་ཁ་དེ་ཕྱེ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་གི་རེད་ད། དངོས་གནས་གསལ་པོ་ཆགས་འདུག་གི་རེད། དེ་ཚོ་ད་ང་སུ་གཅིག་ལ་ངས་ཞེད་མེད་ད། ངས་སྐད་ཆ་དྲང་པོ་བདེན་པ་དོན་རྐྱང་བཤད་དགོས་ཡོད། ད་འདི་རྒྱ་མི་སོ་པ་དེ་ཡོང་དགོས་པའི་རྒྱུ་མཚན་ག་ལ་འདུག་ང་ཚོ་འོས་ཤོག་དེ་ད་ལྟ་ན་དེ་ཁོ་ཚོ་ད་ཁོ་ཚོ་འོས་ཤོག་བླུགས་ཚར་ཟེར་རེད་བ། འོས་ཤོག་མ་སླེབས་གོང་ལ་ཁོ་སླེབས་རོགས། ད་ཡིན་སྤེན་པ་ཚེ་རིང་ལ་དཔེར་ན་ག་རེ་བྱས་ས། ད་སྤེན་པ་ཚེ་རིང་དེ་ག་ཚོད་རྒྱ་མི་དགོས་ཡ་གི་མི་དེ་རེད་བ། སྔོན་མ་2016སྐབས་སུ་ལབ་རོགས་ད། མི་དེ་ང་ཚོ་ཕན་ཐོགས་མཁན་ཅིག་རེད་འདུག་རྒྱ་ནག་ལ་མར་སྐད་བཏང་དགོས་ས་རེད། དེ་ལབ་པ་ཙམ་ནས་དེ་བྱས་ན་2020ནང་ཁོ་རང་ཡར་སླེབས་པའི་སྐབས་སུ་དེ་ནས་ཁོ་ལས་ཀ་དེ་ནང་བཞིན་བྱས་སོང་། ཁོ་རང་གིས་དཔེར་ན་རྣམ་དཔྱོད་ཀྱི་ཐོག་ནས། དེ་ནས་རྒྱ་ནག་གི་ཕན་ཐོགས་མཁན་གྱི་མི་ཡིན་པ་དེ་ང་ཚོ་གི་གསལ་པོ་ཅིག་ཧ་གོ་ཡོད་ར། དགྲ་བོ་ལ་དགྲ་བོའི་འདུ་ཤེས་མེད་ལབ་ཡིན་དང་དེ་ནས་ཅིག་ད་ལྟ་དཔེར་ན་རྒྱ་ནག་གི་ཆ་ཤས་ཆགས་བསྡད་པའི་བོད་དེ་ལབ་ཡིན་དང་དེ་ནས་ནང་གི་བོད་པའི་སྤྱི་ཚོགས་ནང་ལ་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་དེ་ཚོ་ཚང་མ་མ་དེ་དཔེ་ཆ་ཚང་ཁོ་རང་མར་གཏོར་བཤིག་བཏང་ཡ་དང་། ཨ་ནི་ཁོ་རང་གི་སྐྱ་ཀ་དེ་ནི་བཤད་མི་དགོས་ཀྱི་སྐད་ཆ་དཔེར་ན་ཅིག་རོ་བ་སྤྱི་ཚོགས་གཏོར་བཤིག་བཏང་ཡ་གི་སྐད་ཆ་རྐྱང་བཤད་ནས་འགྲོ་བསྡད་པའི་སྐབས་སུ་དེ་གར་དེ་ཁོ་རང་གི་རྣམ་དཔྱོད་ཀྱིས་ཁོ་རྒྱ་ནག་ལ་ཕན་ཐོགས་བྱེད་མཁན་གྱི་མི་ཅིག་ཡིན་པ་དེ་ང་ཚོ་གསལ་པོ་ཅན་ལ་ཧ་གོ་གི་ཡོད་ར། དེ་སོང་ཙང་ད་དུང་དཔེར་ན་འོས་ཤོག་གི་དཔེར་ན་ད་ལྟ་ང་ཚོ་གྲུབ་འབྲས་དེ་མཐོང་དང་མཐོང་བཞིན་པ། དེ་སོང་ཙང་ད་ང་ཚོ་གི་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་ང་ཚོ་བོད་རིགས་སྤུན་ཟླ་ཅིག་ཡོད་ར། མིང་ཙམ་གྱི་སྒོ་ནས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ལབ་ཡ་མ་གཏོགས་ད་དངོས་སུ་ག་རེ་བྱེད་དགོས་ལབ་ལ་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་དགོས་ར། ད་རྒྱ་མི་ལ་དགའ་ཡག་གི་མི་དེ་ལ་ད་འོས་ཤོག་སྤྲད། རྒྱ་མི་གི་དཔེར་ན་དགའ་ཡག་གི་མི་དེ་ལ་ད་དབང་ནས་དབང་ཆ་སྤྲད་ནས་འདི་བྱེད་པ་ག་ཚོད་ག་བྱེད་དགོས་ར། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་སྤུ་ཙམ་ཅིག་མེད་པ་བྱས་ནས་རོ། ང་ཚོ་ད་བོད་ཀྱི་ལབ་མཁན་གྱི་མིང་བརྗོད་ར་དེ་ད་རྩ་མེད་བཏང་ཡག་གི་ད་ཁོང་ཚོ་གི་འཆར་གཞི་དེ་བཏིང་སྡོད་ཡོད་རེད་ད། དེ་མ་གཏོགས་ད་རྒྱ་མི་གི་ཕན་ཐོགས་ཡག་གི་མི་ཞིག་རེད་འདུག་རྒྱ་མི་ཁོ་རང་ཚོ་ལབ་ར་ད། ཨ་བ་ལ་ཉེ་དེ་ལབ་པ་ནང་བཞིན་སྤེན་པ་ཚེ་རིང་ཁོ་རང་གི་རྣམ་དཔྱོད་བསྟན་རེད་བ། རྒྱ་ནག་ལ་དཔེར་ན་དགའ་མཁན་གྱི་མི་ཡིན་པ་དེ། དེ་སོང་ད་ད་དུང་ཡང་ད་ལོ་འོས་ཤོག་གི་སོ་སྤེན་པ་ཚེ་རིང་སྤེན་པ་ཚེ་རིང་སྤེན་པ་ཚེ་རིང་ད་དེ་ག་རེ་བསྟན་དགོས་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་ག་རེ་བསྟན་དགོས་རེད། དགྲ་དགའ་གཉེན་སྡུག་གི་དཔེར་ན་ལས་འགུལ་སྤེལ་གྱི་ཡོད། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་ལབ་ཡ་དེ་མིང་ཙམ་གྱིས་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་སྤུ་ཙམ་ཡང་མེད་པ་བསྟན་དགོས་རེད་ད། དེ་སོང་ད་ད་ལྟ་དཔེར་ན་ཅིག་རྒྱ་གར་གསང་བའི་ལས་ཁུངས་ཀྱི་དཔེར་ན་འཛིན་བཟུང་བྱས་ཤོག་ཀྱང་ད་ད་ལྟ་པུ་ལི་སི་གི་དཔེར་ན་བརྟག་དཔྱད་བཏང་དང་བཏང་བཞིན་པའི་དཔེར་ན་རྒྱ་མི་དེ་རོ། དེ་ལྟ་ཅིག་ང་ཚོ་བོད་གཞུང་གི་ནང་གི་འབྲེལ་ཡོད་ཀྱི་མི་གཅིག་གི་ལག་པ་མེད་པ་ཡིན་ན་ང་ཚོ་རླུང་རྟ་རྒྱུག་རེད་རོ། ད་དེ་ཚོ་འབྲེལ་ཡོད་ཅིག་གི་ལག་པ་ཅིག་ཡོད་པའི་དབང་དུ་བྱས་ན་དེ་ནི་ང་ཚོ་བཙན་བྱོལ་བོད་གཞུང་ད་སྒོ་རྒྱག་གི་དུས་ཚོད་སླེབས་ཡོད་རེད། ད་གྲོགས་རིང་པོ་སླེབས་ཀྱི་ཡོད་རེད། བཙན་བྱོལ་བོད་གཞུང་ག་ཚད་མ་གོ་ག་ཚད་ཡིན་ན་ང་རང་ཚོ་གི་གནས་ཚང་རྒྱལ་ཁབ་ཅིག་ཡོད་རེད། དེ་རྒྱ་གར་རེད་བ། རྒྱ་གར་དེ་ཉེན་ཁ་བྱས་ནས་འགྲིག་གི་ཡོད་མ་རེད་ད། ང་ཚོ་བོད་པ་དེ་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞིག་ཅིག་ཅིག་ཇོ་བོ་གཅིག་གི་དམ་དྲག་བྱས་ནས་ཅིག་སང་ཉིན་ཤོག་གནངས་ཉིན་ཤོག་ཅེས་ཞུ་བོ་ཅིག་འདི་རྒྱ་མི་སོ་པ་དེ་ཚོ་ལ་དམ་དྲག་ཁྱོན་ནས་མེད་པའི་སྒོ་ནས་སྔོན་མ་ཡང་དེ་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཧ་གོ་ཡོད་ཀྱི་མ་རེད་དྲན་འདུག་ངས་རྒྱ་གར་གཞུང་གིས་ཧ་གོ་ཡོད་ཀྱི་མ་རེད་དྲན་འདུག་སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་བཏང་ཡོད་ར། ད་དེ་འདྲ་རྒྱ་མི་སོ་པ་དེ་ཚོ་རྗེས་སུ་རྒྱ་མི་སོ་པ་ཡིན་པ་ཧ་གོ་ཡོད་ར། ད་དེ་ཚོ་རྒྱ་གར་གཞུང་གིས་ཧ་གོ་ཡོད་ན། རྒྱ་གར་གཞུང་གིས་ཧ་གོ་ཡོད་ན། དེའི་སྐབས་སུ་ནས་བཙན་བྱོལ་བོད་གཞུང་ལ་རྒྱ་གར་གཞུང་གིས་ཏག་ཏག་ཁོ་ར་ད་དེའི་སྐབས་སུ་འཇིགས་ཐར་བསྐུལ་ས་ཡོད་ད། ལབ་ས་ཡོད་ད་དེ་དུས། དེ་སོང་ཙང་ང་ཚོ་ཅིག་རྒྱ་མི་གི་སོ་པ་ཡོང་ཡ་གི་དཔེར་ན་ལམ་ཁ་སྟོན་མཁན་དེ་ང་རང་ཚོ་བཙན་བྱོལ་བོད་གཞུང་ཡིན་པ་དེ་གསལ་པོ་ཆགས་འདུག་ད་ཇོ་རིན་པོ་ཆགས་ཡོད་རེད། ངས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་ཀྱི་ཡོད་ད། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་མཇལ་ཁ་ཞུས་པའི་སྐབས་སུ་ཡང་ན་ང་ཚོ་བདེ་སྲུང་ལས་ཁུངས་ལ་རྩ་བ་ཉིད་ནས་ཁོ་ར་ད་ཅིག་བདེ་བ་སྲུང་ཡ་གི་དཔེར་ན་གོ་རྟོགས་དང་ཤེས་རྟོགས་དང་དཔེར་ན་ཅིག་སི་ཀིའུ་རི་ཊི་ཡོད་ན་ད་དེ་གི་ཅིག་ནོ་ལེཇ་རྩ་བ་ཉིད་ནས་ཁོ་ར་སྤུ་ཙམ་ཅིག་མེད་པ་བསྟན་དགོས་རེད། རྒྱ་མི་གི་སོ་པ་དེ་ཚོ་ཧམ་པ་ཆེ་སོང་ཟེར་ས་སྐྱབས་མགོན་རིན་པོ་ཆེ་མདུན་ལ་དཔེར་ན་བཏང་བཞག་ཡོད་ཇོ་ར་དམ་དྲག་ཁྱོན་ནས་མེད་པའི་སྒོ་ནས། ང་རང་ཚོ་གི་དངོས་གནས་ཁོ་ར་བོད་རིགས་སྤུན་ཟླ་གཉོམ་ཆུང་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་པ་ལ་ནི་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་བཀག་བྱས་ཡོད་ཇོ་ར། ད་ད་ལྟ་བཀའ་ཤག་དེ་གར་དེ་ལ་རྒྱ་མི་གི་ལས་ཀ་བྱེད་མཁན་ཅིག་རེད་དེ་ཇོ་རིན་པོ་རེད། ད་ལྟ་འདི་རྒྱ་དཔེར་ན་ངས་རྒྱ་གར་པུ་ལིས་རྒྱ་གར་ཧིན་དི་སྐད་ནང་ཆ་ཚང་ཁོ་ར་ངས་ཧིན་དི་ནང་མང་ཐག་ཡག་ཐག་ཆོད་བྲིས་ཡོད། ད་རྒྱ་གར་པུ་ལིས་ཁོ་ར་ལ་ངས་བྲིས་ཡོད། ཇོ་རིན་པོ་བྲིས་ཡོད། རྒྱ་གར་གསང་བའི་ལས་ཁུངས་ལ་དེ་ཚོ་དཔེར་ན་ཅིག་དྲི་བ་དྲི་ས་དེ་རྒྱ་མི་གཅིག་ལོ་མ་དྲིས། ང་ཚོ་བཙན་བྱོལ་བོད་གཞུང་དང་འབྲེལ་བ་འདུག་མི་འདུག་ཟེར་སྐད་ཆ་དྲིས། ག་ལ་འདུག་སྔོན་མ་དཔེར་ན་སོ་པ་མང་པོ་བཏང་ཚར་རེད། སྐྱབས་མགོན་རིན་པོ་ཆེ་ག་ནས་མཇལ་ཁ་གནང་ཡོད་རེད། མཇལ་ཁ་བཏང་མཁན་གྱིས་བཏང་ཡོད་རེད། གནང་མཁན་གྱིས་གནང་ཡོད་རེད། དེ་ཚོ་སོ་པ་ཡིན་པ་ཧ་གོ་གི་ཡོད་མེད་ཡོད་མེད་ཧ་མ་གོ་ཟེར་རོ། གང་ཅི་མ་འོངས་པ་དཔེར་ན་ཕྱིས་སུ་ཁོང་ཚོ་མར་ཐོན་པའི་སྐབས་སུ་ཁོང་ཚོ་སོ་པ་ཡིན་པ་ར་སྤྲོད་བྱུང་ཡོད་རེད། དེ་ད་ལྟ་རྒྱ་གར་གཞུང་གིས་ཧ་གོ་གི་ཡོད་དུ་ཡོད་མ་རེད། དེ་སོགས་དང་གལ་སོང་མཇལ་ཁ་བཏང་བའི་སྐབས་སུ་ལོ་ག་རེ་རེད་ཤག་ཏ་རིག་ཚེས་གྲངས་ག་རེ་ཤག་དེ་ཚོ་ཚང་མ་མར་ཞིབ་འཇུག་བྱས་ནས་པུ་ལི་སིར་སྤྲད་ནས། འོ་དེ་འདྲ་བྱས་ནས། ང་ཚོ་དངོས་གནས་ཁོ་ར་རྒྱ་གར་ལ་དཔེར་ན་སྐྱབས་བཅོལ་ནས་བསྡད་པའི་སྐབས་སུ་མི་ཆེ་ཆུང་ཡོད་མ་རེད་ད། སྐྱབས་བཅོལ་འཁུར་མཁན་གྱི་མིང་སྐྱབས་བཅོལ་ལབ་མཁན་གྱི་མིང་འཁྱེར་བསྡད་མཁན་ཆེ་ཆུང་ཡོད་མ་རེད་ད། རྒྱ་གར་གཞུང་ལ་ཡི་ཅོ་ར་དེ་དང་རྒྱ་གར་གྱི་ལུང་པ་དེ་ང་ཚོ་ཉེན་ཁ་བཏང་ན་རྩ་བ་ཉིད་ནས་ཁོ་ར་འགྲིག་གི་ཡོད་མ་རེད་ད། དེ་ཉེན་ཁ་བཏང་ཡ་ང་ཚོ་ཐོབ་ཐང་ཡོད་མ་རེད་ཇོ་རིན་པོ། ང་ཚོ་ག་ས་ནས་རྒྱ་གར་བསྡད་ཀྱི་ཡོད་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཞུགས་བསྡད་ཡོད་རེད། ཡིན་ན་ཡང་། རྒྱ་གར་གྱི་སྲུང་སྐྱོབ་དེའི་ཐོག་ལ་ང་ཚོ་གི་དོ་ཕོག་འགྲོ་ཡ་གི་ལས་ཀ་བྱེད་པ་ནི་དེ་རྩ་བ་ཉིད་ནས་ཁོ་ར་འགྲིག་གི་ཡོད་མ་རེད་ད། དངོས་གནས་གསུམ་འགྲིག་གི་ཡོད་མ་རེད། དེ་སོང་ཙང་ང་གིས་དཔེར་ན་ད་ཅིག་ད་ལྟ་དཔེར་ན་རྒྱ་གར་གྱི་ཅིག་པུ་ལི་སི་གི་འཇུས་བཞག་ཅིག་ད་ལྟ་གསང་བའི་ལས་ཁུངས་ཀྱིས་དཔེར་ན་བརྟག་དཔྱད་བཏང་དང་བཏང་བཞིན་པ་གང་ཡིན་པ་དེ། ཁོ་དཔེར་ན་ཅིག་ཡོང་དགོས་ཡ་རྒྱུ་མཚན་རེད་བ། དེ་ཡིན་ལ་ནི་ཁོ་དཔེར་ན་རྒྱ་གར་ག་བར་འགྲོ་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་མེག་ལོར་གན་རྡ་རམ་ས་ལ་བསྡད་དགོས་ཡ་རྒྱུ་མཚན་ཅིག་རེད་བ། དེ་སྐྱབས་མགོན་རིན་པོ་ཆེའི་སྐུ་སྲུང་དང་ཧ་ལས་ཀྱི་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ལྟ་ན་ང་ཚོ་བདེ་སྲུང་ལས་ཁུངས་དང་། སྤེན་པ་ཚེ་རིང་ཁོ་རང་གི་བཀའ་ཤག་གི་བདེ་སྲུང་ལས་ཁུངས་དང་ཞ་ར་དང་གཅིག་པ་རེད་དོ། ཞ་ར་དང་གཅིག་པ་གཅིག་རྐྱང་ད། དེ་མ་གཏོགས་ང་ཚོ་བདེ་སྲུང་ལས་ཁུངས་ཆོས་ལ་ཏོག་ཙམ་ད་ཧ་གོ་དགོས་རེད་བ། བདེ་སྲུང་ལས་ཁུངས་ལབ་མཁན་དེ་ལ་དཔེར་ན་དེ་འདྲའི་གི་ནོ་ལེཇ་མེད་པ་ཡིན་ན། ང་ཚོ་མི་དཀྱུས་མ་ནང་བཞིན་ཡིན་ན་ཁོ་བདེ་སྲུང་ལས་ཁུངས་ཀྱི་དཔེར་ན་བདེ་སྲུང་བློན་ཆེན་ལ་བཞག་དགོས་ཡ་ཅིག་དང་དེ་འབྲེལ་བ་སྐྱེ་མི་འདུག་ཨ། དེ་སོང་དུས་དེ་དངོས་གནས་བྱས་ན་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ག་ལ་སྐུ་སྲུང་དང་འབྲེལ་བ་ཡོད་རྒྱུ་དེ་ནི་སྐྱབས་མགོན་རིན་པོ་ཆེ་དེ་ལ་དཔེར་ན་ཅིག་སྐུ་སྲུང་དང་དཔེར་ན་དོགས་པ་འགྲོ་གི་ཡོད་པའི་དབང་དུ་བྱས་པ་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་ཧ་གོ་དགོས་ཀྱི་རེད་བ། བདེ་སྲུང་ལས་ཁུངས་ཀྱིས་ག་བྱས་ན་ཧ་གོ་གི་མ་རེད། ད་ནི་རྒྱ་མི་འདྲ་བོ་ཆ་བཞག་པ་ན་ད་ཅིག་སྔོན་མ་ཨ་ཝང་ལགས་གཉིས་ཀྱིས་དཔེར་ན་ནིའུ་ཡོག་དང་ནིའུ་ཇར་སི་ན་ཡོད་པའི་རྒྱ་མི་གི་སོ་པ་དེ་ག་ལབ་རེད་བ། ང་ཚོ་བོད་པ་ཚང་མས་ཀྱི་དཔེར་ན་དེའི་སྐབས་སུ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ཨམ་ཅོག་གི་ཐོས་ཡོད་རེད་བ། མི་དེ་ང་ཚོ་རྒྱ་མི་ལ་ཕན་ཐོགས་ཀྱི་མི་ཞིག་རེད་ཅེས་ཁོས་ཁ་པར་བཏང་རེད་རྒྱ་ནག་གཞུང་ལ། དེ་ང་ཚོ་དཔེར་ན་རྒྱ་ནག་མར་ཚར་གཅིག་སྐད་བཏང་དགོས་ཀྱི་འདུག་རེད་བ། ད་དེ་འདྲ་བྱས་ནས་ད་ཅིག་རྒྱ་མི་ལ་ཅིག་ཕན་ཐོགས་མཁན་གྱི་མི། དགྲ་དགའ་གཉེན་སྡུག་གི་དཔེར་ན་ལས་འགུལ་སྤེལ་དེ་མི་ཞིག་ར། ད་དེ་ལ་རྒྱབ་སྐྱོར་བྱས་ནས་ད་ལྟ་འོས་ཤོག་གི་བར་ན་གྲུབ་འབྲས་ཐོན་ན་ང་ཚོ་ཧ་གོ་གི་འདུག་བ། ང་ཚོ་སྐད་ཆ་བཤད་པའི་སྐབས་སུ་བདེན་པ་དོན་གྱི་དྲང་པོ་དྲང་བཞག་ཆེ་ཆུང་ཡོད་མ་རེད་ད་ཇོ་བོ་རིན་པོ་ལགས་སོ། འཇིགས་དགོས་ཡ་སྐྲག་དགོས་ཡ་ཟེར་ན་ང་སྐར་མ་ལྔ་ཅིག་མེད་ད་སུ་ཅི་ལ་ངས་མི་སྐྲག་ཇོ་བོ་རིན་པོ་ལགས་སོ་ར། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་རྩ་བ་ཉིད་ནས་བྱེད་གི་མ་རེད། ངས་བདེན་པ་དོན་གྱི་དྲང་པོ་དྲང་བཞག་སྒོ་ནས་བཤད་དགོས་རེད། དེ་ཁོ་ཚོ་རྒྱ་མི་ཁོ་རང་སོ་པ་ཁོ་རང་གི་ཁ་ནས་དོན་རེད་བ། དེ་ང་ཚོ་ཕན་ཐོགས་ཡིན་གྱི་མི་ཅིག་རེད་ཤག་ཟེར་ཏེ། འདི་མི་དེ་དཔེར་ན་མ་འདི་བྱེད་དགོས་ས་རེད། དེ་ཁོ་ཚོ་རྒྱ་མི་སོ་པ་དེ་གི་དཔེར་ན་ལབ་པ་ཙམ་མ་ཡིན་པ། སྤེན་པ་ཚེ་རིང་ཁོ་རང་གི་ཀུན་སྤྱོད། སྤེན་པ་ཚེ་རིང་ཁོ་རང་ཡང་སྲིད་སྐྱོང་གི་མིང་དང་ད་སྲིད་སྐྱོང་ལ་ནས་ཅིག་ཧམ་རྫུན་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པའི་གི་ཐོག་ནས་ཡང་སྲིད་སྐྱོང་གི་རྐུབ་བཀྱག་དེ་ལ་ཡར་སླེབས་པའི་སྐབས་སུ་ཁོས་ལས་འགུལ་སྤེལ་བའི་སྐབས་སུ་ལས་འགུལ་སྤེལ་སྟངས་དེ་རྒྱ་མི་གིས་ལབ་པ་ནང་བཞིན་བྱས་ཡོད་ལ། དེ་མ་གཏོགས་དཔེར་ན་རྒྱ་གར་ནང་ལ་ཅིག་བི་ཟ་མེད་ཀྱོག་ལག་ཁྱེར་མེད་ཀྱོག་གང་ཡང་མེད་ཀྱོག་དཔེར་ན་ཆོག་མཆན་ལག་ཁྱེར་མེད་པའི་སྒོ་ནས་རྒྱ་གར་ནང་ལས་སླ་པོ་ག་འདྲས་འཛུལ་ཐུབ། དེ་འདྲས་ག་འདྲས་འཛུལ་དགོས་རེད། ག་འདྲས་འཛུལ་ཐུབ་ཀྱི་རེད། ད་ང་རང་ཚོ་གསོལ་བ་སྨོན་ལམ་རྒྱག་ཡ་རེད། ད་ལྟ་རྒྱ་གར་གསང་བའི་ལས་ཁུངས་ཀྱིས་དཔེར་ན་བརྟག་དཔྱད་བཏང་དང་བཏང་བཞིན་པ་དེ་ནང་ལ་བོད་པ་གི་དཔེར་ན་ལག་པ་མེད་པ་རེད་བ། ད་དེ་ནང་ལ་བོད་པ་མེད་པས་ན་ད་བོད་པ་དང་གཅིག་བོད་པའི་གི་ལག་པ་ཅིག་ཡོད་བྱས་ན་དེ་ནི་ད་བཙན་བྱོལ་བོད་གཞུང་ལབ་མཁན་དེ་སྒོ་རྒྱག་ཡ་གི་དུས་ཚོད་སླེབས་ཡོད་རེད་ད། ད་དངོས་གནས་བཙན་བྱོལ་བོད་གཞུང་ལབ་མཁན་དེ་གདུག་རྩུབ་ཟེར་ཡ་གི་དུས་ཚོད་སླེབས་ཡོད་རེད་ད། ཇོ་རིན་པོ་གདུག་རྩུབ་ཟེར་དགོས་རེད་ད། ཇོ་རིན་པོ་རེད། ངས་བདེན་པ་དོན་གྱི་དྲང་པོ་དྲང་བཞག་བཤད་ཀྱི་ཡོད་ད། བཙན་བྱོལ་བོད་གཞུང་དེ་དཔེར་ན་རྒྱ་གར་ལ་ཆ་བཞག་ན་རྡ་རམ་ས་ལར་སླེབས་བྱས་ནས་རྒྱ་གར་གཞུང་གིས་དཔེར་ན་རྒྱལ་ཁབ་དེ་ལ་ཉེན་ཁ་ཆེ་རུ་ཕྱིན་ཡ་ཅིག་མ་གཏོགས་དེ་ཕན་ཐོགས་ཟེར་དམིགས་བསལ་ངས་ཕན་ཐོགས་ཀྱི་རེད་ཀྱི་བཤད་མེད་ད། ཇོ་རིན་པོ་ལགས་སོ། ད་རྒྱ་གར་གཞུང་དཔེར་ན་ཅིག་རྒྱལ་ཁབ་དེ་དཔེར་ན་ཉེན་ཁ་ཆེན་པོ་བཏང་འདུག་ཨ། ད་རྒྱ་མི་ཕ་གིར་སླེབས་པའི་སྐབས་སུ་རེད་བ། དེ་ནས་ད་རྒྱ་གར་གྱི་ཐོག་ལ་ཁོས་གསང་བའི་གི་གསང་ཉུལ་བྱེད་ཀྱི་རེད་བ། ད་ལྟ་ཁོ་ལ་པེ་ཤག་ག་ཚོད་འབྱོར་ཤག་ལབ་ཤོག་དཀོན་མཆོག་ཁོས་གི་ད་ལྟ་དེ་པེ་ཤག་གི་དཔེར་ན་དངུལ་ཁང་ནང་ལ་བརྟག་དཔྱད་བཏང་བའི་སྐབས་སུ་པེ་ཤག་300,000ལྷག་ཙམ་རག་དང་རྒྱ་མི་གི་པེ་ཤག་བཏང་འདུག་བ། ཁོ་གི་ད་དངུལ་ཁང་ནང་ལ་བཏང་ཡོད་རེད་ད། ཁོ་རང་འགྲོ་སོང་བཏང་ཡས་ཀྱི་ཆེད་དུ། ད་ཁོ་རྡ་རམ་ས་ལ་དུ་མེག་ལོར་གན་ཇི་ད་དེ་བྱས་ཡང་དེ་དང་འབྲེལ་བའི་སྒོ་ནས་དེ་ནས་རྒྱ་གར་གི་ད་གསང་བ་ཁོ་འདི་བྱེད་ཀྱི་རེད་བ། རྒྱ་མི་གི་སོ་པ་ཉུལ་མ་བཏང་བསྡད་པའི་སྐབས་སུ་ཁོ་ད་རྒྱ་གར་ལ་འདི་བྱེད་ཀྱི་རེད་བ། སོ་པ་ཉུལ་མ་བྱེད་ཀྱི་རེད་བ། ད་དེ་ཚོ་ད་རྒྱ་གར་གཞུང་ལ་ང་ཚོ་ཉེན་ཁ་ག་ཚོད་བྱེད་དགོས་རེད། རྒྱ་གར་གྱི་སོ་པ་ཡིན་བཞིན་དུ་རྡ་རམ་ས་ལ་ལས་སླ་པོ་དཔེར་ན་ཡོང་ཆོག་ཡོད་པ། རྡ་རམ་ས་ལ་ལས་སླ་པོ་ཐར་གྱི་ཡོད་པ་དེ་ལམ་ཁ་དེ་སུས་བསྟན་རེད་ལབ་དང་བཙན་བྱོལ་བོད་གཞུང་གིས་བསྟན་རེད་བ། བོད་མི་སྒྲིག་འཛུགས་ཀྱིས་བསྟན་ཀྱོག་རེད་བ། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་མཇལ་ཁ་བཏང་ཡས་འདུག་དཔེར་ན་རྒྱ་མི་སོ་པ་མཇལ་ཁ་བཏང་མཁན་སུ་རེད། བཙན་བྱོལ་བོད་གཞུང་རེད་བ། དེ་སོང་ཙང་། དེ་ཁོ་ཚོ་མཇལ་ཁ་གནང་མཁན་གྱིས་གནང་རེད་བ། མཇལ་ཁ་བཏང་མཁན་གྱིས་བཏང་རེད་བ། དེ་ཚོ་ཧམ་པ་ཆེ་དྲགས་རེད་བ། སོ་སོ་ལ་ས་སྤ་ར་གང་མེད་ཀྱོག་ཅིག་ཕྱིའི་རྒྱལ་ཁབ་ནང་ལ་དཔེར་ན་གནས་ཚང་གཡར་ནས་བསྡད་ཀྱི་ཡོད་རེད། གནས་ཚང་གཡར་ཀྱོག་གི་རྒྱལ་ཁབ་དེ་ད་ང་ཚོ་གིས་ཉེན་ཁ་བཏང་གི་ཡོད་རེད། རྒྱ་མི་སོ་པ་དེ་ཚོ་དཔེར་ན་ཡོང་ས་གི་ལམ་ཁ་བཟོ་ནས། དེ་འདྲ་བྱས་ན་ག་པར་འགྲིག་གི་རེད། སྐྱབས་བཅོལ་གྱི་མིང་འཁྱེར་གྱི་དཔེར་ན་ཆེ་དང་ཆུང་ང་ཡོད་མ་རེད་ད། ཆེ་ཆུང་ཡོངས་སུ་རྫོགས་པའི་བསམ་བློ་བཏང་དགོས་རེད། རྒྱ་མི་གཅིག་རེད་དོ་གཅིག་ཕྱི་ལོགས་ཀྱི་མི་རེད། ཁོ་ལ་པེ་ཤག་ཡོད་ས་རེད། དཔེར་ན་པེ་ཤག་ཆ་དེ་ག་རེ་གཅིག་ཉུང་ཉུང་ཅིག་ལ་བལྟས་བྱས་ནས་བཏང་འདུག་ལ། དེ་མ་གཏོགས་རྒྱ་མི་སོ་པ་ལས་སླ་པོ་དེ་འདྲ་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ག་འདྲས་བཏང་དགོས་རེད། བརྟག་དཔྱད་ཁྱོན་ནས་མ་བཏང་བ་བྱས་ནས། དངོས་གནས་ཁོ་རང་རྒྱ་མི་གི་གདོང་པ་འདྲ་བོ་དེ་འདྲས་སླེབས་སོང་ན་དང་པོ་རྒྱ་གར་ལས་ཁུངས་ཁོ་རང་ཁྲིད་འགྲོ་དང་པོ། རྒྱ་གར་གྱི་པུ་ལི་སི་དཔེར་ན་ཅིག་ཉེན་རྟོག་པ་ལ་ཕར་བསྡད། ཉེན་རྟོག་པ་ཚོ་ཕར་ཕྱིན་ནས་ཁོ་ལ་དཔེར་ན་ཅིག་ཆོག་མཆན་ལག་ཁྱེར་དེ་དེ་ཚོ་ཚང་མ་ཏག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 ་འདུག་ཡ་མི་འདུག་ལྟ། རྒྱ་གར་ནང་ལ་དཔེར་ན་བསྡད་ཆོག་ཡ། རྒྱ་གར་ནང་ལ་དཔེར་ན་ཡོང་ཆོག་ཡ། དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་མཇལ་ཁ་བཏང་བའི་སྐབས་སུ་ད་མི་ནས་མཇལ་ཁ་བཏང་མཁན་དེ་ཚོ་གི་རྒྱ་མི་ཡིན་པའི་རྒྱུ་མཚན་གྱིས་ད་པེ་ཤག་འདྲ་བོ་ཏོག་ཙམ་རག་ས་ཡང་དེ་རིང་ཞལ་འདེབས་འདྲ་བོ་ཏོག་ཙམ་རག་ས་ཟེར་ནས་བཏང་འགྲིག་གི་ཡོད་ན་རོ། པེ་ཤག་དཔེར་ན་ཅིག་སོ་སོ་གི་དཔེར་ན་པེ་ཤག་གི་དོན་དག་ལ་རོ། པེ་ཤག་རྐང་ཁ་ཤས་དོན་དག་རྒྱ་གར་གྱི་རྒྱལ་ཁབ་དེ་ང་ཚོས་ཉེན་ཁ་བཏང་འགྲིག་གི་ཡོད་མ་རེད་ད། ཇོ་རིན་པོ་འགྲིག་གི་ཡོད་མ་རེད་ད། རྒྱ་གར་གྱི་རྒྱལ་ཁབ་ལ་ཉེ་དུ་ང་ཇོ་རིན་པོ་ལ་སོགས་མི་ཚེ་ནང་ལ་ཇོ་རིན་པོ་བཀའ་དྲིན་ཆེ་དགོས་བྱུང་ན་ཇོ་རིན་པོ་རྒྱ་གར་གྱི་རྒྱལ་ཁབ་ནང་བཞིན་མེད་ད། རྒྱ་གར་ནང་བཞིན་བཀའ་དྲིན་ཆེ་ཇོ་རིན་པོ་མེད། ན་ཅེས་སོ། དེ་འདྲའི་ལས་ཀ་བྱས་རྩ་བ་ཉིད་ནས་ཁོ་རང་འགྲིག་མ་རེད་ད། རྩ་བ་ཉིད་ནས་འགྲིག་མ་རེད་ད། དངོས་གནས་འགྲིག་མ་རེད། རྒྱ་མི་གི་སོ་པ་དེ་དཔེར་ན་རྡ་རམ་ས་ལ་ཡོང་ཡ་གི་ལམ་ཁ་བསྟན་མཁན་དེ་ཚོ་ལ་དང་བཙན་བྱོལ་བོད་གཞུང་རེད་ཟེར་ལབ་ན་རྒྱ་མི་གི་ང་དངོས་གནས་ཁོ་རང་ཅིག་རྒྱ་གར་གི་དཔེར་ན་ཉེན་རྟོག་པས་ང་ལ་དྲི་བ་དྲིས་སོང་ན། རྒྱ་གར་གི་གསང་བའི་ལས་ཁུངས་ཀྱིས་ང་ལ་དྲི་བ་དྲིས་ལན་བྱས་སོང་ན། ཇོ་རོང་པོ་ལ་སོང་ན་ངས་ཁ་ཐུག་ཁོ་རང་བཤད་ཡིན་ད། ཇོ་རོང་པོ་བཤད་ཀྱིན། ཁྱོད་རང་ཚོ་ཧ་གོ་གི་ཡོད་ན་མེད་ན་ཧ་གོ། ང་ཚོ་ཧ་གོ་གི་ཡོད། རྒྱ་མི་གི་སོ་པ་སྔོན་མ་སླེབས་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་བྱས་ནས་དེའི་རྗེས་ལ་ང་ཚོ་གི་སོ་པ་ཡིན་པ་དེ་གོ་རྟོགས་དང་ཤེས་རྟོགས་བྱུང་ཡོད་རེད། དེ་མ་ཡིན་པ་རྒྱ་མི་གི་སྐྱེ་དམན་ཅིག་སླེབས་བྱས་ནས། རྒྱ་མི་གི་སོ་པ་ཡིན་པ་དངོས་སུ་ཁོ་རང་ང་ཚོ་གི་དཔེར་ན་ལག་པས་ཁོ་རང་འཇུས་བྱས། དེའི་སྐབས་སུ་ང་ཚོ་གི་བོད་ནང་གི་དཔེར་ན་གནས་དུས་ད་ལྟ་བར་དུ་དཔེར་ན་རྒྱ་མི་གི་གཏོར་བཤིག་བཏང་ཕྱོགས། དེ་ཚོ་ཚང་མ་པར་བརྒྱབ་ནས་ང་ཚོ་གི་རྩིག་པ་སྒང་ལ་སྦྱར་བྱས་པའི་སྐབས་སུ་དེ་ཚོ་ཚང་མ་མར་བཀོག་ནས། དེ་མ་ཚད་དཔེར་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དངོས་སུ་མི་འཇིགས་སྐྲག་འདྲ་བོ་བསྐུལ་བྱས་ནས། གདོང་སྤྲོད་བྱས་ནས། དེ་ཚང་མ་གི་ད་ལྟ་རྒྱ་གར་གི་དེ་ལ་རྒྱ་གར་གི་སྐད་ནང་ཧིན་དི་ནང་ཆ་ཚང་ཁོ་རང་བྲིས་བྱས་ནས་ངས་ཧི་མ་ཅལ་པུ་ལིས་དེ་ལ་ཁ་ཚང་གོ་འདི་འདུག་བ། དེ་འོག་ཏུ་མར་ངས་འདི་བྲིས་ཞུ། ད་རྒྱུག་གི་བྱེད་ཀྱི་རེད་བ་ཚང་མས། དེ་སོང་ཙང་གཅིག་གི་ང་ཚོ་གི་སོ་སོ་གི་མི་སླེབས་ཚར་ན་དཔེ་དམ་དྲག་ཆེན་པོ་ཞུ་བྱས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་མཇལ་ཁ་བཀག་ཡ་དང་། ཅེས་ཁོས་གི་གཅིག་བཤད་ནས་གཉིས་བཤད་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་རྒྱ་མི་གི་གདོང་པ་ཁེངས་སླེབས་པའི་སྐབས་སུ་པེ་ཤག་དེ་ལ་བལྟས་ནས་ཨ་ནི་དེ་ནས་གཅིག་རྒྱ་གར་གི་དཔེར་ན་རྒྱ་གར་དེ་ལ་ཉེན་ཁ་འགྲོ་གི་ཡོད་པ་ཧ་གོ་གི་མ་རེད། རྒྱ་མི་དང་རྒྱ་གར་གཉིས་ཀྱི་བར་དུ་ལུང་པ་གཉིས་ཀྱི་བར་དུ་ལ་འབྲེལ་བ་ག་ཚོད་ཡོད་མེད་ཁོ་གཉིས་བར་དུ་འདི་ཡིན་པ་རྩ་བ་ཉིད་ནས་ཧ་མ་གོ། སོ་སོ་གི་དཔེར་ན་པེ་ཤག་རོ། པེ་ཤག་རྐང་ཁ་ཤས་ཤིག་བལྟས་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་མཁན་དེ་འདྲ་མང་པོ་བྱུང་ཡོད་ལ་འདས་པའི་སྐབས་སུ། དེ་ཚོ་ཚང་མ་དཔེར་ན་རྒྱ་གར་ཉེན་རྟོག་པ་དང་གསང་བའི་ལས་ཁུངས་ཀྱིས་ཧ་གོ་སོང་ན། ང་ཚོ་ལས་སླ་པོ་བཞག་གི་རེད་པས། ང་རང་ཚོ་བསམ་བློ་བཏང་དགོས་རེད་ད། ཇོ་རོང་པོ་བསམ་བློ་བཏང་དགོས་རེད་ད། ས་པ་ར་གང་ཡོད་མ་རེད་ད། ཕྱོགས་གཅིག་མཚམས་བརྒྱད་ལ་དཔེར་ན་ལག་པ་བརྐྱངས་བསྡད་ཡོད་རེད་ད། འདི་འདྲ་བྱས་ནས། ད་དུང་ཞུ་བ་ཅིག་ཡིན་མདོག་མདོག་བྱས་བསྡད་ན་མ་བསྡད་ན། ད་ལྟ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་མིང་ཙམ་ཅིག་མ་གཏོགས། རོ་བ་ལག་པ་བརྐྱངས་སློང་ནས་དཔེར་ན་བསྡད་ཡོད་རེད་ད། རོ་བ། ཨ་རི་ནས་ལག་པ་ཁེ་ན་ཌ་ནས་ལག་པ་ཕྱི་རྒྱལ་ཁབ་ནས་སློང་རྐྱང་རྒྱག་ནས། སློང་གཞུང་ལ་ད་སློང་གཞུང་སློང་པོ་རྒྱག་ཡས་ཀྱི་གཞུང་སུ་མིང་ཁོ་རང་ལ་སློང་གཞུང་། ཨོ། ཡང་ད་སྡུག་ཚོད་ཟིན་ཡས་ཀྱི་དུས་ཚོད་སླེབས་ཡོད་ད། རྒྱ་མི་གི་སོ་པ་དེ་ཚོ་ལ་ཅིག་དམ་དྲག་བྱེད་ཡས་ཀྱི་ད་དུས་ཚོད་སླེབས་ཡོད་མ་གཏོགས་ཉི་མ་གཅིག་རྒྱ་གར་གཞུང་གི་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཧ་གོ་ནས། ང་ཚོ་གི་དཔེར་ན་ཅིག་བདེ་སྲུང་དཔེར་ན་ལས་ཁུངས་དེ་ཚོ་གིས་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ཡི་དཔེར་ན་སྐུ་སྲུང་བྱེད་ཕྱོགས་དེ་ལ་རོ། དེའི་ཐོག་ལ་དངོས་གནས་ཁོ་རང་ཉམས་ཆག་འགྲོ་བ་ཅིག་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཧ་གོ་སོང་ན། དེ་ནས་ད་ང་ཚོ་བཙན་བྱོལ་བོད་གཞུང་ལ་རྡ་རམ་ས་ལ་ཡུལ་དུས་ཚོད་ག་ཚོད་ཀྱི་གནས་མ་གནས་དེ་དེ་ནས་ངེས་མེད་འདྲ་བོ་ཆགས་འགྲོ་གི་རེད་ད། ཇོ་རོང་པོ་ཆགས་འགྲོ་གི་རེད། དེ་རྩ་བ་ཉིད་ནས་ཁོ་རང་བཟོ་རྒྱུ་ཡོད་མ་རེད་ད། དེ་ནས་ད་ང་ཚོ་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་ཚང་མ་ལས་ཀ་བྱེད་སྟངས་དེ་འདྲ་རང་རེད་འདུག་བ། རྒྱ་མི་ལ་དགོས་ཡག་གི་མི་རེད་ཁོ། ཁོ་རྒྱ་མི་ལ་ཕན་ཐོགས་ས་རེད། རེད་བ། ད་རྒྱ་མི་ལ་ཕན་ཐོགས་ཡག་གི་མི་དེ་ལ་ད་ལྟ་འོས་ཤོག་སྤྲད་ནས་ད་གར་བསྟན་དགོས་རེད་འདི་གི། ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་མིང་ཙམ་ཅིག་མ་གཏོགས་ད་བོད་མིའི་སྒྲིག་འཛུགས་ལབ་མཁན་དེ་ང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཡག་ཅིག་རེད་འདུག་ད་རྒྱ་ནག་ནང་དུ་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་ང་རང་ཚོ་ད་ཅིག་ཕ་གི་ལ་དཔེར་ན་རོ་བོད་ལ་གནས་མཁན་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ་མར་ཆ་ཚང་ངས་དཔེར་ན་ཡི་གེ་དེ་ཆ་ཚང་མར་བསྐུར་ནས། ཕྱོགས་བཞི་མཚམས་བརྒྱད་ལ་མར་བསྐུར་བྱས་ནས་ད་ངོ་མ་རྒྱ་མི་སོ་པ་ཅིག་གིས་དེ་འདྲ་ལབ་པ་རེད། རེད་བ། ད་དེ་ལ་ད་ནང་ང་ཚོ་རྒྱ་གར་བཙན་བྱོལ་ནང་ཡོད་པའི་བོད་རིགས་སྤུན་ཟླ་མང་ཆེ་གིས་ཁོ་ཡང་བསྐྱར་ཁོ་སྲིད་སྐྱོང་ཡང་བཞག་དགོས་ལབ་ན། དེ་ནི་ཁོ་ཚོ་སེམས་པ་ག་ཚོད་ཅིག་ཕམ་གི་རེད། བཙན་བྱོལ་བོད་གཞུང་ལབ་མཁན་ཅིག་ར། བཙན་བྱོལ་བོད་གཞུང་ལབ་མཁན་དེ་རྒྱ་མི་སོ་པ་གི་ལམ་ཁ་བསྟན་མཁན་ཅིག་རེད། ད་ཇོ་རོང་པོ་རེད། སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་བཏང་བའི་སྐབས་སུ་མཇལ་ཁ་ཞུ་མཁན་དེ་ནི་སོ་པ་ག་ཚོད་ཅིག་རེད། དེ་ང་ཚོ་ཧ་གོ་ཡོད་རེད་པས། ཧམ་པ་ཆེ་དྲགས་རེད་ད། སྐྱབས་བཅོལ་གྱི་མིང་ཁྱེར་སོང་ན་ཆེ་ཆུང་ཡོད་མ་རེད་ད། མཇལ་ཁ་སྤྲད་མཁན་ཡིན་ན་སྤྲད་རྒྱུ་མ་ན་གནང་མཁན་ན་གནང་རྒྱུ་མ། རྒྱ་མི་གི་རྡོ་བ་མཐོང་ཚུལ་ལ་པེ་ཤག་འདུག་བསམ་ཚར། ཁོ་ཕྱུག་པོ་རེད་འདུག་ཁོ་གཅིག་རེད་འདུག་བསམ་ཚར། དེ་འདྲ་བྱས་ན། ང་ཚོ་རྒྱ་གར་གྱི་ལུང་པ་ཅིག་ར་དེ་ཉེན་ཁ་བཏང་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། ཇོ་རོང་པོ་འགྲིག་གི་ཡོད་མ་རེད། ང་ཚོ་བོད་པ་ཚོ་སྐྱབས་མགོན་རིན་པོ་ཆེ་གཅིག་མཇལ་ཁ་ཞུ་བ་གཅིག་ཁོ་ཚོ་གི་དམ་དྲག་ཡོད་རྒྱུ་གཅིག་དགོས་རེད། གཉིས་དགོས་རེད། གསུམ་དགོས་རེད། བཞི་དགོས་རེད། རྒྱ་མི་གི་དཔེར་ན་སོ་པ་དེ་ཚོ་བོད་ལ་སྐྱབས་མགོན་རིན་པོ་ཆེ་མདུན་ལ་ཡར་བཏང་བཞག་དགོས་རེད། ད་ཁ་ནས་རྫོགས་མི་རུང་རེད་མ་གཏོགས། རྒྱ་མི་དེ་ཚོ་གི་དཔེར་ན་ལག་ཆ་འདྲ་བོ་ཁྱེར་མེ་མདའ་འདྲ་བོ་ཁྱེར་དུ་ཡོད་པས་ན་དེ་ལ་ནི་བརྟག་དཔྱད་བཏང་མཁན་དང་གཅིག་དེ་ལ་དཔེར་ན་གཅིག་ཞིབ་འཇུག་བྱེད་མཁན་སུ་གཅིག་ཡོད་མ་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་སྲུང་སྐྱོབ་ག་འདྲ་བྱེད་དགོས་རེད། རྒྱ་གར་གྱི་ད་ལྟ་ལབ་འདུག་ད་རྒྱ་གར་གསང་བའི་ལས་ཁུངས། ད་རྒྱ་གར་གསང་བའི་ལས་ཁུངས་ཀྱིས་ད་འདི་འདྲ་བྱེད་པའི་སྐབས་སུ། ད་ད་ལྟ་བརྟག་དཔྱད་བཏང་དང་བཏང་བཞིན་པ་རེད་ཤག་དངོས་གནས་གསུམ། ད་ང་ཚོ་གསོལ་བ་སྨོན་ལམ་རྒྱག་རེད། གསོལ་བ་སྨོན་ལམ་རྒྱག་བྱས་ནས། ད་ད་ལྟ་རྒྱ་གར་གསང་བའི་ལས་ཁུངས་ལབ་མཁན་དེ་ལས་སླ་བོ་མ་རེད་ད། རྒྱ་གར་གསང་བའི་ལས་ཁུངས་ལབ་མཁན་དེ་གིས་བརྟག་དཔྱད་ཅིག་བཏང་སོང་ཟེར་ན་རེད་བ། དངོས་གནས་ཁོ་རང་དོགས་པ་ཅིག་ཟ་སོང་ན་རེད་བ། མགོ་ནས་མཇུག་བར་དུ་ཆ་ཚང་ཁོ་རང་སྔོག་དགོས་རེད་ད། ད་དེ་ན་ང་ཚོ་བོད་པ་གི་ལག་པ་ཅིག་ཡོད་ཤག་རེད་བ། ད་ལྟ་རྒྱ་གར་གསང་བའི་ལས་ཁུངས་དང་ཉེན་རྟོག་པས་འཛིན་བཟུང་བྱེད་རྒྱུ་དེ་ན། བོད་པ་གི་ལག་པ་ཅིག་ཡོད་ཤག་དེ་ནས་ད་ད་ལྟ་ང་ཚོ་འོས་ཤོག་བླུག་གི་མ་རེད་ད། བོད་མིའི་སྒྲིག་འཛུགས་སྒོ་རྒྱག་ཡ་རེད། གྲོག་རོང་པོ་སྒོ་རྒྱག་ཡ་རེད། སྒོ་རྒྱག་ཐུབ་ཆོག་རྒྱག་དགོས་རེད་ད། དངོས་གནས་གསུམ་རྒྱག་དགོས་རེད། དེ་སོང་ཙང་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། གྲོག་རོང་པོ་འགྲིག་དགོས་རེད། རྒྱ་མི་གི་མི་སླེབས་ཚར་སོང་ཟེར་ན་ངེས་པར་དུ་དེ་ལ་ང་ཚོ་གི་དོགས་ཟོན་བྱས་ནས། དེ་ལ་ངེས་པར་དུ་ང་ཚོ་གི་འདི་བྱས་ནས་དངོས་གནས་ཁོ་རང་ཅིག་རྒྱ་གར་ལ་ཡོང་ཡས་ཀྱི་དཔེར་ན་ཆོག་མཆན་ལག་ཁྱེར་ཅིག་ཆ་ཚང་འདུག་ཡས་མི་འདུག་ལྟ་ཡས་རེད་མ་གཏོགས། ཅིག་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུ་ཡིན་ལབ་དུས་ཁོ་རྒྱ་མི་རེད་ཅིག་ཅིག་དེ། འོ་དེ་འདྲ་འདྲ་བོ་བྱས་ནས་ཁ་ཐུག་ཁོ་རང་བཏང་ཡས་བྱོས་ར། དེ་ང་ཚོ་གི་དངོས་གནས་གསུམ་ཧ་ལས་ཀྱི་དཔེར་ན་དེ་ནོར་འཁྲུལ་ཆེན་པོ་ཆགས་ཡོད་རེད་ད། དེ་ངས་རྒྱ་གར་གསང་བའི་ལས་ཁུངས་དང་རྒྱ་གར་ཉེན་རྟོག་པས་ཧ་གོ་གི་ཡོད་ཀྱི་མ་རེད་དྲན་འདུག་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གནང་རྒྱུ། དེའི་རྗེས་ལ་དཔེར་ན་ང་ཚོ་གི་རྒྱ་མི་སོ་པ་ཡིན་པ་ཧ་གོ་ཆོག་གི་རྒྱ་མི་ཡོད་བ། ཡོད་བ། རྒྱ་མི་ཡོད་བ། འོ་དེ་ཚོ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་ཧ་གོ་གི་ཡོད་བ། ང་ཚོ་ཚང་མ་ཨམ་ཅོག་ཐོས་ཡོད་ལ་བ། འོ་ད་དེ་འདྲའི་བྱས་ནས་དེ་ནི་རྒྱ་མི་གི་ལམ་ཁ་དེ་ད་བཟོ་གི་ཡོད་རེད་ང་ཚོ། དེ་མ་གཏོགས་རྒྱ་མི་གི་མི་སླེབས་སོང་ན་ལམ་སང་ཁོ་ར་འདི་བྱས་རེད་བ། ལམ་སང་ཁོ་ར་མར། ཅིག་རྒྱ་གར་ཉེན་རྟོག་པ་ལ་དཔེར་ན་ཕར་འགྲོ། ཉེན་རྟོག་པ་ཕར་འགྲོ། ཡང་ན་FIR་ད་ཅིག་ཆ་ཚང་འདི་བྱེད་དགོས་རེད། Registration Office་འགྲོ་བྱས་ནས་ཆ་ཚང་རྒྱ་མི་དེ་ལ་དངོས་གནས་ཁོ་ར་ཅིག་རྒྱ་གར་ནང་ལ་དཔེར་ན་འཛུལ་ཆོག་ཡ་གི་དཔེར་ན་ཆོག་མཆན་ལག་ཁྱེར་ཚད་ལྡན་འདུག་དང་མི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཅིག་མཇལ་ཁ་དེ་ཞུ་ཡ་ན་དེ་ཚོ་པུ་ལི་སི་ཆ་ཚང་ཁོ་ནས་མགོ་ནས་མཇུག་བར་དུ་བརྟག་དཔྱད་བཏང་བྱས་མ། དེ་ནས་ད་དེ་ཡོད་མ་རེད། ད་དེ་མེད་ག་སོང་། ད་རྒྱ་མི་སོ་པ་གཅིག་གིས་གཅིག་ལ་ཕར་ལབ་ཀྱི་ཡོད་རེད་ད། རྡ་རམ་ས་ལ་ལས་སླ་པོ་རེད་ཤག་གལ་མི་འདུག་ཟེར། རྡ་རམ་ས་ལ་དཔེར་ན་འགྲོ་བདེ་པོ་རེད་ཤག་ཁ་ཐུག་རྒྱུགས། ཕ་གི་ལ་བི་ཛ་ནི་དགོས་ཀྱི་མ་རེད། བརྟག་དཔྱད་བཏང་མ་རེད། ད་ང་ཚོ་ཅིག་བཙན་བྱོལ་བོད་གཞུང་བརྗོད་ར། བཙན་བྱོལ་བོད་གཞུང་དེ་དེའི་ཐོག་ལ་ང་ཚོ་སོ་པ་ཉུལ་མ་བྱས་ཏེ་ལས་སླ་ཤོས་རེད་ཤག་ཁོང་ཚོ་བདེ་སྲུང་ལས་ཁུངས་ནས་མིང་ཙམ་ཞིག་མ་གཏོགས་ཁོང་ཚོ་གང་ཡང་ཧ་གོ་གི་མི་འདུག་སྔོན་མ་ང་ཚོ་གི་སོ་པ་སྐྱེ་དམན་ཅིག་དཔེར་ནང་འཛུལ་བྱས་ནས་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་བྱས་གཙུག་ལག་ཁང་དེ་ནང་འཛུལ་ཚར་དུས་ད་དུང་ཁོང་ཚོ་གིས་ཧ་གོ་ཡོད་མ་རེད། ཡི་གེ་དེ་མ་ད་ཅིག་རེད་པའི་སྐབས་སུ་དེའི་ཚོད་དུ་ཧ་གོ་ར་མ་གཏོགས། དངོས་གནས་བྱས་ན་དེའི་སྐབས་སུ་ནི་ནང་ཉེ་འགྲམ་ཁོ་ར་ཡོང་བཅུག་རྒྱུ་ཡོད་མ་རེད། སྒོ་ཕྱི་ལོགས་ཁོ་ར་ནས་བཀག་དགོས་རེད་བ། དེ་སོང་ཙང་ད་ངས་ཇོ་རིན་པོ་ལགས་སུ་བ། ང་ཚོ་བཙན་བྱོལ་བོད་གཞུང་ལབ་མཁན་དང་ད་ལྟ་བོད་མིའི་སྒྲིག་འཛུགས་ལབ་མཁན་བྱོས་ལ། ད་དེ་ཡི་གཅིག་དེ་གིས་ད་ང་ཚོ་རྒྱ་གར་གཞུང་འདི་ལ་ཕན་ཐོགས་ས་རེད་དང་གནོད་པ་སྐྱེལ་ས་ལ་ནི་ངས་ཇོ་རིན་པོ་གནོད་པ་སྐྱེལ་གྱི་ཡོད་པ་དེ། གནོད་པ་ཆེན་པོ་ཅིག་སྐྱེལ་གྱི་ཡོད་པ་དེ་ངས་ད་ལྟ་མཐོང་གི་འདུག་ད། རྗེས་མ་རྒྱ་གར་འུ་ཐུག་གི་རེད་བ། རྒྱ་གར་གཞུང་འདི་འུ་ཐུག་ནས་ཉི་མ་གཅིག་ཇོ་རིན་པོ་པུ་ལིས་དང་གསང་བའི་ལས་ཁུངས་སླེབས་ཚེ་སྒོ་ལྕགས་ཆེ་ཐག་ཆོད་ཅིག་རྒྱབ་མ་སོང་ནས་ངས་ཇོ་རིན་པོ་ལགས་སོ། ངས་ཇོ་རིན་པོ་ང་ལ་མཐུ་རྒྱབ། ཇོ་རིན་པོ་ལགས་སོ། ལས་འགུལ་དེ་འདྲ་བྱས་ནས་སྤེལ་འགྲོ་བསྡད་པ་ཡིན་ན་རེད་ད། ད་འཛིན་བཟུང་བྱེད་ས་པོ་ར་རྡ་རམ་ས་ལ་མེག་ལོ་གན་ཇི། ཨོ། ད་མེག་ལོ་གན་ཇི་རྡ་རམ་ས་ལ་འདི་དེ་ལབ་ཏུ་ད། དེ་ག་རེ་བསྟན་དགོས་རེད། ད་ང་ཚོ་བཙན་བྱོལ་བོད་གཞུང་དང་འབྲེལ་བ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཚར་བ། རྒྱ་གར་ལ་སོང་བ་ཉུལ་མ་བྱས་ན་ཡང་ན་ལྡི་ལི་བསྡད་ཀྱི་རེད། ཡང་ན་མུམ་བྷའི་འགྲོ་གི་རེད། ཡང་ན་ཀལ་ཀ་ཏ། ཡང་ན་ཅེ་ནའི་རེད། རེད་བ། ཡང་ན་མང་ལོར་རེད། རེད་བ། ད་དེ་ཚོ་ཡོད་ན་མེད་ན་དེ་ཚོ་རེད་བ། ད་རྒྱ་གར་གྱི་དཔེར་ན་ཅིག་རྒྱལ་ས་ཆེ་ཤོས་ཤིག་དེ་རེད་བ། ད་རྒྱ་གར་གྱི་དཔེར་ན་ཕྱོགས་ལ་དཔེར་ན་སོང་བ་ཉུལ་མ་བྱས་སླེབས་ཡོད་ན། དེ་ཚོ་ད་རྡ་རམ་ས་ལ་ལ་ག་རེ་ཡོད་རེད། རྡ་རམ་ས་ལ་མེག་ལོ་གན་ཇི་ཡོང་དགོས་པའི་རྒྱུ་མཚན་ག་རེ། ད་ལྟ་ང་ཚོ་དངོས་གནས་ཁོ་ལ་སྐྱབས་མགོན་རིན་པོ་ཆེའི་སྐུ་སྲུང་དང་འབྲེལ་བ་བྱུང་། ང་རང་ཚོ་གི་ཅིག་བཙན་བྱོལ་བོད་གཞུང་གི་དཔེར་ན་ཅིག་རྩ་དོན་དང་འབྲེལ་བ་ཡོད་རྒྱུ་དེའི་ཕྱོགས་ལ་སོ་པ་ཉུལ་མ་བྱེད་ག་ཡོང་གི་ཡོད་རེད་བ། ད་དེའི་ཕྱོགས་ལ་དཔེར་ན་སོ་པ་ཉུལ་མ་བྱེད་ག་ཡོང་གི་ཡོད་དུས། ད་ང་ཚོ་གི་བདེ་སྲུང་ལས་ཁུངས་ལབ་མཁན་དེ་སྤེན་པ་ཚེ་རིང་བཀའ་ཤག་གི་དཔེར་ན་བདེ་སྲུང་ལས་ཁུངས་ཀྱི་བདེ་སྲུང་བློན་ཆེན་ལབ་མཁན་དེ་བསྐོ་བཞག་བྱེད་དགོས་པའི་རྒྱུ་མཚན་ག་རེ། བསྐོ་བཞག་བྱེད་དགོས་པའི་རྒྱུ་མཚན་ག་རེ། ད་སྡེ་པ་གསུམ་ལབ་དུས་ག་རེ། སྡེ་པ་གསུམ་ཡས་ཀྱི་སྡེ་པ་དེ་ག་རེ་རེད། ད་ང་ཚོ་སྤྱི་ཚོགས་ཀྱི་སྡེ་པ་རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་སྐུ་གསུང་ཐུགས་ཀྱི་སྡེ་པ་རེད་བ། ད་རྒྱ་མི་དེ་འདྲ་བྱས་ནས་ད་ཉི་མ་གཅིག་ཁོ་ག་ལེ་ག་ལེ། བེ་ཤ་ནི་ཁོ་བེད་མེད་ལུག་ལུག་ཡོད་རེད་བ། ཁོ་ཅིག་ཁོ་ལ་ཡིག་ཆ་ནི་གང་དགོས་སོང་བ། བེ་ཤ་ནི་བཏང་དང་བཏང་བཞིན་པ་རེད་དོ། ད་ལྟ་བེ་ཤ་འབུམ་གཅིག་ལྷག་ཙམ་ཅིག་བཏང་ཚར་འདུག་བ། ཁོ་རང་གི་ད་ནི་དངུལ་ཁང་ནང་ལ། ད་ལྟ་པུ་ལི་སི་གིས་མར་བརྟག་དཔྱད་བཏང་ནས་བྱས་བསྡད་པའི་སྐབས་སུ་ཁོའི་དངུལ་ཁང་ནང་ལ་འབུམ་བཞི་ཞིག་སླེབས་ཚར་འདུག་བ། དེ་ནས་འགྲོ་སོང་ཐོག་ལ་ཁོ་ལ་དཀའ་ངལ་གང་ཡང་ཡོད་མ་རེད། ཁོ་ལ་སྤྲད་ཀྱི་རེད་བ། ག་ཚད་དགོས་ཀྱི་བཏང་གི་རེད་བ། དེ་ནས་ཉི་མ་གཅིག་ཁོ་གིས་གོ་སྐབས་ཡག་པོ་ཅིག་ཟིན་སོང་། ཇོ་རིན་པོ་ལགས་སོ་བ་ཉེན་ཁ་ཆེན་པོ་བྱེད་མི་སྲིད་པ་མ་རེད་ད། དེ་སོང་ཙང་ཅིག་རྒྱ་མི་གི་གདོང་པ་མཐོང་སོང་ཟེར་ནས་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ཅིག་ཁ་བདེ་པོ་འདྲ་བོ་བཤད་བྱས་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད། གཉིས་ཡིན་གསུམ་ཡིན་བཞི་ཡིན་ཟེར། ཁ་ཐུག་ཁོ་རང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་རྒྱུ་དོན་ན་ང་ཚོ་འདས་པའི་སྐབས་སུ་མང་པོ་བྱུང་ཡོད་རེད། བྱུང་ཡོད་པ། དེ་ཚོ་ད་དེ་ཚོ་གཟབ་གཟབ་བྱས་ནས་ད། མ་འོངས་པ་དེ་འདྲ་གཟབ་གཟབ་བྱས་རེད་མ་གཏོགས། དེ་རྒྱ་གར་གསང་བའི་ལས་ཁུངས་དང་རྒྱ་གར་ཉེན་རྟོག་པས་ཧ་གོ་ཡོད་མ། ད་ང་ཚོ་བོད་པ་དེ་ཚོ་གིས་ད་དེ་འདྲ་བྱས་ནས་ཁོང་རང་གསང་བའི་རྒྱ་གར་གྱི་ཅི་ཅི་ཡིན་ཟེར། གི་སོ་པ་ཉུལ་མ་ཡིན་པ་དང་དེ་བྱས་ནས་ང་ཚོ་འདི་དོན་འཁྱོལ་མ། རྒྱ་གར་གཞུང་གིས་ཉི་མ་གཅིག་ཧ་གོ་གི་རེད་བ། རྒྱ་མི་གི་སོ་པ་ཡོང་ཡས་ཀྱི་ལམ་ཁ་བསྟན་མཁན་དེ་བཙན་བྱོལ་བོད་གཞུང་ཡིན་པ་དེ་ཧ་གོ་སོང་ན། བོད་མིའི་སྒྲིག་འཛུགས་སྒོ་རྒྱག་ཡས་ལ། སྐར་མ་5་རེད་ད། རྒྱ་གར་གསང་བའི་ལས་ཁུངས་ཡིན་རེད་བ། དེ་སོང་ཙང་། དེ་སོང་ཙང་དེ་ནས་ད་རྒྱ་མི་གི་སོ་པ་འདྲ་བོ་ཡིན་ན་དེ་ཅིག་རྡ་རམ་ས་ལ་ལས་སླ་པོ་ཡོང་ཡས་ཀྱི་ལམ་ཁ་བསྟན་མཁན་དེ་སུ་ལབ་དོ། བཙན་བྱོལ་བོད་གཞུང་རེད། བཙན་བྱོལ་བོད་གཞུང་རེད་ད། སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་སྤྲད་ཡོད་རེད་བ། མཇལ་ཁ་གནང་མཁན་གྱིས་གནང་ཡོད་རེད། བཏང་མཁན་གྱིས་བཏང་ཡོད་རེད། དེ་ཁོ་ཚོ་དོགས་པ་ཡོད་མ་རེད། རྒྱ་མི་གི་གདོང་པ་འཁེལ་དུ་ཡོད་རེད། པེ་ཤག་ཡོད་རེད། རྒྱུ་ནོར་ལོངས་སྤྱོད་ཡོད་རེད། སོ་སོ་ལ་སྐྱེས་པ་ནི་སྒེར་གྱི་ཐོག་ནས་ཏོག་དཔལ་འབྱོར་གྱི་ཐོག་ནས་ཁེ་ཕན་ཏོག་ཙམ་ཡོད་རེད། ཡིན་ནའི་ཡང་སྡུག་ཚོད་སེམས་དགོས་རེད་ད། ད་སྡུག་ཚོད་སེམས་དགོས་རེད་ད། རྒྱ་གར་གཞུང་ང་ཚོ་ཉེན་ཁ་བཏང་འགྲིག་ཡོད་མ་ད། ང་ཚོ་ལ་རྒྱ་གར་ལ་བཀའ་དྲིན་ཆེ་མེད་ད། ང་འདྲ་བོ་བྱས་ནས་རྒྱ་གར་ལ་བཀའ་དྲིན་ཆེ་བ་སུ་ཞིག་མེད་ད། ཇོ་རུ་མ་ལ་སོང་ཨ། རྒྱ་གར་གྱི་ལུང་པ་དེ་ཉེན་ཁ་བཏང་སོང་ན་མི་འདྲའི་སེམས་ཐག་ཁོ་མོ་འདོར་ད། སྐྱབས་བཅོལ་མིང་འཁྱེར་མཁན་གྱི་བས་ནས་ཆེ་ཆུང་མེད་པ། ཆེ་ཆུང་ང་སུ་ཡིན་ན་རེད་ད། ཧ་ལས་སྐར་མ་5་ཡོད་མ་རེད་ད། ཇོ་རིན་པོ་ས་པ་ར་གང་མེད་ཇོ་དེ། སོ་སོ་དཔེར་ན་ལག་པ་བརྐྱངས་བསྡད་ས། སོ་སོ་གི་བསྡད་ས། སོ་སོ་གི་གནས་ས་ཡང་ས་དེ། ད་ག་ལེ་ག་ལེ་རྒྱ་མི་ལག་པ་ལ་ཕར་སྤྲད་ཡ་གི་དཔེར་ན་ལས་རྒྱུ་འདྲ་བོ་བྱུང་མཁན་དེ་འདྲ་བསྟན་ཡོང་པའི་སྐབས་སུ་ང་ཚོ་བཟོད་སྒོམ་རྩ་བ་ཉིད་ནས་ཁོ་ར་བྱེད་ཀྱི་མ་རེད་ད། ཇོ་རིན་པོ་བྱེད་ཀྱི་མ་རེད་ད། འོ་དེ་མ་འོངས་པ་ངེས་པར་དུ་དཔེར་ན་བསམ་བློ་བཏང་དགོས་རེད་ད། བཙན་བྱོལ་བོད་གཞུང་གི་བསམ་བློ་ངེས་པར་དུ་བཏང་དགོས་རེད་ད། ཇོ་རིན་པོ་བཏང་དགོས་རེད། བཙན་བྱོལ་བོད་གཞུང་གི་བསམ་བློ་བཏང་དགོས་མ་གཏོགས་དེ་བསམ་བློ་མ་བཏང་འགྲིག་གི་ཡོད་མ་རེད་ད། ཅིག་རྒྱ་མི་གི་གདོང་པ་འདྲ་བོ་ཁྱེར་སླེབས་པའི་སྐབས་སུ། ད་དེ་ཚོ་ལ་དཔེར་ན་ཅིག་དཔལ་འབྱོར་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དེ་ནས་ཁོ་ཚོ་གི་ཁ་བདེ་བོ་འདྲ་བོ་བཤད་པའི་སྐབས་སུ་དེའི་འོག་ལ་དཔེར་ན་མགོ་སྐོར་འོག་ལ་ཚུད་ཆོག་ཆོག་ཡོད་ར། དེའི་རྒྱུ་མཚན་གྱིས། སྐུ་དྲག་དེ་ཚོ་གི་བྱེད་སྟངས། སྔོན་མ་གི་སྐུ་དྲག་གི་རིང་ལུགས། རོ། བླ་མ་ཆབ་སྲིད་ཀྱི་དཔེར་ན་ཅིག་སྐུ་དབང་འཛིན་པའི་སྐབས་སུ། དེ་ནས་ཁ་བདེ་བོའི་འོག་ལ་མགོ་འཁོར་རོ་བ། དེ་ནས་ཉི་མ་གཅིག་རྒྱལ་ཁབ་དེ་ཤོར་བྱས་ནས། དེ་ནས་ཡོངས་སུ་རྫོགས་པ། དེ་ནས་ཁ་སྟོང་ལག་སྟོང་སྐོར་ར་དེ་ནས་ད་བཙན་བྱོལ་ལ་སྤྲོད་དགོས་བྱུང་རོ་བ། དེ་ཚོ་ཚང་མ་ག་རེ་རེད། དེ་ཚོ་ཚང་མ་ག་རེ་གི་བསྟན་དགོས་རེད་ད། མགོ་སླ་དྲགས་པའི་རྒྱུ་མཚན། མི་སླ་བོ་ཡིན་པའི་རྒྱུ་མཚན་གྱིས། མི་ཕར་ཕྱོགས་ག་རེ་བཤད་སོང་དེ་ལ་ཡིད་ཆེས་བྱས་ནས། བརྟག་དཔྱད་ཁྱོན་ནས་མ་བཏང་། དེ་མ་གཏོགས་རྒྱ་མི་སོ་པ་དེ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ག་འདྲ་ཞིག་རག་དགོས་རེད། སྐྱབས་མགོན་རིན་པོ་ཆེ་མདུན་ལ་ག་འདྲ་བྱས་ནས་སླེབས་དགོས་ཡོད་རེད་དེ་ཚོ། ག་དུས་སླེབས་དགོས་རེད་དེ། ག་འདྲ་བྱས་ནས་སླེབས་དགོས་རེད། ད་དེ་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཧ་གོ་ཡོད་རེད། རྒྱ་གར་ཉེན་རྟོག་པས་ཧ་གོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་རྒྱ་མི་སོ་པ་ལ་དཔེར་ན་མཇལ་ཁ་གནང་བ་དེ་ཧ་གོ་གི་ཡོད་རེད་པས། དེ་ཚོ་ཚང་མ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ངས་ལབ་དེ་ནི་འགྲིག་གི་ཡོད་མ་རེད་ད། ངའི་བླ་མ་ངའི་རྒྱལ་ཁབ་ངའི་དགེ་འདུན་ངའི་མི་ལབ་དེ་འགྲིག་མ་རེད་ད། ང་ཚོ་ཕར་ཕྱོགས་ལ་བསམ་བཏང་དགོས་རེད་ད། སོ་སོ་གང་ཡང་མེད་པའི་སྐབས་སུ་ལག་པ་སྟོང་པ་སྟོང་རྐྱང་རེད་བ། ལག་པ་སྟོང་པ་སྟོང་རྐྱང་སླེབས་པའི་སྐབས་སུ། ཨོ། གོམ་པ་རྒྱབ་ས་སུས་གོམ་པ་རྒྱབ་བཅུག་སོང་། གོམ་པ་རྒྱབ་ས་དེ་སུའི་ས་ཆ་རེད། ཨོ་དེ་ལ་བསམ་བློ་བཏང་བྱས་ནས་ང་ཚོ་གི་ཡང་མ་དཔེར་ན་ལས་འགུལ་སྤེལ་སྟངས་ཆོག་ར་ལས་ཀ་བྱེད་སྟངས་དེ། དེ་དང་རྣམ་དཔྱོད་སྟོན་སྟངས་དེ་དེ་འདྲ་བྱས་ནས་སྟོན་དགོས་རེད་མ་གཏོགས། གང་ཡང་མེད་ཆོག་ཅེས་ད་ག་མ་ག་སོ་སོ་ལ་དཔེར་ན་སྒེར་གྱི་དཔེར་ན་དཔལ་འབྱོར་གྱི་ཁེ་ཕན་ཆེད་དུ་ང་ཚོ་རྒྱ་གར་གྱི་རྒྱལ་ཁབ་ཅིག་ར་དེ་ཉེན་ཁ་བཏང་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ཟེར་ངས་ལབ་ཡིན་ད། ད་ཁྱོད་རང་ཚོ་གསོལ་བ་སྨོན་ལམ་བརྒྱབ་ནས་བསྡད། ད་ལྟ་རྒྱ་གར་གསང་བའི་ལས་ཁུངས་ཀྱི་ཉེན་རྟོག་པས་དཔེར་ན་ད་ལྟ་བརྟག་དཔྱད་བཏང་དང་བཏང་བཞིན་པའི་སྐབས་སུ། ད་དེ་ཚོ་གློག་གི་འཕྲུལ་ཆས་དེ་ཚོ་ཚང་མ་འདི་བྱེད་ཀྱི་འདུག་ཨ། འོ་དེ་སོང་ཙང་ད་དེའི་ནང་ལ་གལ་སྲིད། བོད་པའི་གི་མི་གཅིག་དཔེར་ན་ད་དེའི་ནང་ལ་ཡོད་པ་ཅིག་ཧ་གོ་བ་ཡིན་ན། དེ་ནས་ད་མྱངས་ཚར་ད་ཁྱོད་རང་ཚོ། ཇོ་རོང་པ་ལགས་སོ། དེ་ནས་ད་ཇོ་རོང་པ་བཙན་བྱོལ་བོད་གཞུང་དུ་སྒོ་རྒྱག་ཡག་གི་དུས་ཚོད་སླེབས་ཡོད་རེད། ད་ཇོ་རོང་པ་སླེབས་ཡོད་རེད། ང་ནི་ཇོ་རོང་པ་རྒྱ་གར་གཞུང་ལ་རྒྱབ་སྐྱོར་ཡོད། ད་བདེན་པ་བདེན་རྐྱང་ད་ལྟ་བར་དུ་སྔ་ཕྱི་བར་གསུམ་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་གི་ལས་ཀ་བྱེད་སྟངས་བྱོས་ར། དེ་ང་ཚོ་རྒྱ་གར་གཞུང་དང་རྒྱ་གར་གྱི་རྒྱལ་ཁབ་དེ་ཚོ་གི་སྲུང་སྐྱོབ་ལ་སྐར་མ་5་གཅིག་ཁོ་ར་བསམ་བློ་གྱི་ངས་བཏང་ཡོད་མ་རེད་ཟེར་ངས་དཀོན་མཆོག་ལབ་ཀྱི་ཡོད་ད། ལས་ཀ་བྱེད་སྟངས་བྱོས་ར་དེ་བསམ་བློ་རྩ་བ་ཉིད་ནས་ཁོ་ར་མ་བཏང་བ་བྱས་ནས་རེད་བ། མི་དགོས་ས་དོགས་པ་བྱེད་མི་དགོས་ས་ང་ཚོ་གི་བོད་པའི་བོད་ན་བོད་རིགས་དེ་ཚོ་གཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཀག་ཡ་གཅིག་མཇལ་གཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་ཞུ་བ་ཅིག་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མདོག་མདོག་བྱས། བཙན་བྱོལ་བོད་གཞུང་དཔེར་ན་མིང་ཙམ་གྱིས་ཁྱེར་དེ་གཉིས་ཀྱི་ད་ལྟ་དཔེར་ན་དེ་བོད་མིའི་སྒྲིག་འཛུགས་ལ་ཡིན་ད། དོན་དངོས་སུ་ད་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་དེ་ག་ཡིན་དཔེར་ན་རྒྱ་མི་གི་དཔེར་ན་སོ་པ་དེ་ཚོ་ཚང་མ་མདུན་ལ་ཡར་བཏང་བཞག་དགོས་རེད་ད། ད་དེ་རེད་བ་ད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཞུ་བ་ཅིག་ཡོད་ཟེར་ནས་ཞུ་བ་ཅིག་དཔེར་ན་སྤོབས་པ་སྐྱེས་སོང་ནས་ཞུ་བ་ཅིག་ང་ཚོ་གི་ད་ངོམ་སོ་རྒྱག་ཞུ་བ་ཅིག་ང་ཚོ་སྤོབས་པ་སྐྱེས་སོང་ག་རེ་འདུག་ད། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་ཇག་པ་འཛོམས་ས་གི་ཇག་ཁང་ཅིག་ཆགས་འདུག་ད་དེ། ད་ད་ལྟ་ལྟ་དང་། བོད་མིའི་སྒྲིག་འཛུགས་ཀྱི་ད་འགོ་དཔོན་ཡིན་སྲིད་སྐྱོང་གི་མིང་འཁྱེར་དེ་མི་དེ་ཁོ་རང་གི་ལས་ཀ་བྱེད་སྟངས་ལྟ་དང་། ད་ནིའུ་ཡོག་ནིའུ་ཇར་སི་ནང་ཡོད་ཅིག་གི་བོད་རིགས་སྤུན་ཟླ་ཚང་མས་ག་ཧ་གོ་གི་ཡོད་ར། ཧ་གོ་ཡོད་ར། སྤེན་པ་ཚེ་རིང་གི་མི་ག་ཚད་ཅིག་དཔེར་ན་ནིའུ་ཡོག་དང་ནིའུ་ཇར་སི་ནང་བཏང་ཡོད་པ། དེ་བཏང་མཁན་དེ་སྤེན་པ་ཚེ་རིང་ཡིན་པ། དེ་ཡང་ཆུ་བཞི་སྨྱུག་མ་གི་ཁ་ནས། བོད་པ་35་སླེབས་འདུག་ག་འདྲ་ཅིག་སླེབས་པ་རེད་སུས་བཏང་པ་ལབ་དུས། ཨོ་མ་རེད་མ་རེད། སྔོན་མ་ང་ཚོ་ད་ཅིག་སྐྱབས་མགོན་རིན་པོ་ཆེ་དོན་གཅོད་ཁང་གི་དེའི་སྐུ་ངོ་དཔེར་ན་སྤེན་པ་ཚེ་རིང་དང་འབྲེལ་བ་ཡོད་རྒྱུ་རེད་མ་ལབ་ཁ་བཙུམ་བསྡད་ཟེར་ལབ་པ་རེད་བ། དེ་ཚོ་ད་དེ་འདྲའི་ཕྱི་རྒྱལ་གྱི་མི་ན་གཅིག་དངོས་གནས་ཁོ་རང་དམངས་གཙོ་རྒྱལ་ཁབ་ཀྱི་འཛམ་གླིང་གི་དཔེར་ན་རྒྱལ་སྤྱི་གི་ཁྲིམས་དང་དབང་དུ་ཕྱིན་པ་ཡིན་ན་ལོ་15 20། འཛམ་བུ་གླིང་གི་ད་མི་ཚོང་རྒྱག་མཁན་གྱི་མི། མི་ཚོང་རྒྱག་མཁན་གྱི་ད་མི་དེ་འདྲ་ཅིག་གི་ད་ཡིན་ན་ཡ། བོད་མི་སྒྲིག་འཛུགས་ཀྱི་ད་འགོ་ཁྲིད་ལ་ཡོད་དོ། ང་འདྲ་བོ་ཅིག་ནི་ངས་ཇོ་རོང་པ་ལ་ད་བསོད་བདེ་བསོད་ནམས་སྐོར་ཉམས་རོགས་ཇོ་རོང་། དེ་སོང་ད། ད་དེ་འདྲ་ཅིག་གི་འགོ་ཁྲིད་ལ་བསྡད་ན་ང་ཇོ་རོང་པ་བོད་པ་མེད་ཟེར་ལབ་ཀྱང་ནི་སྐད་ཡོད་མ་རེད་ད། ད་ང་དེ་ལྟར་རྩ་བ་ཉིད་ནས་ཁོ་ར་འབྲེལ་བ་མེད་ཟེར། རྒྱལ་སྤྱི་གི་ཁྲིམས་དང་ད་ཁྲིམས་འགལ་ཆེན་པོ་རེད། ལོ་15 20་དེ་འདྲ་བཙོན་ཁང་ནང་དེར་དཔེར་ན་ད་ཅིག་བསྡད་ཀྱི་དཔེར་ན་ལས་ཀ་དེ་འདྲ་བྱེད་མཁན་གྱི་མི་ཡར་བཞག་དགོས་རེད་ད། ད་ཉི་མ་ཅིག་འུ་ཐུག་སོང་ན། ཇོ་རོང་པོ་གསང་བ་དེ་ཚོ་ཕྱིར་སླེབས་མི་སྲིད་པ་མ་རེད་ད། སླེབས་སོང་ཟེར་ན་དེ་ནས་བོད་མི་སྒྲིག་འཛུགས་དེ་བྱས་པ་བྲོས་འགྲོ་གི་རེད་ད། ཆ་ཚང་བྲོས་འགྲོ། དཀོན་མཆོག་བྲོས་གི་རེད། བྲོས་ཐག་ཆོད་བྲོས་གི་རེད་ད། ད་ལྟ་ནས་རྒྱ་གར་གསང་བའི་ལས་ཁུངས་ཀྱི་ཉེན་རྟོག་པ་དང་དེ་ནས་རྒྱ་གར་གསང་བའི་ལས་ཁུངས་ཀྱི་བརྟག་དཔྱད་བཏང་དང་བཏང་བཞིན་པ་རེད་དོ། ད་ང་ཚོ་དངོས་གནས་ཁོ་ར་སྨོན་ལམ་རྒྱག་ནས་བསྡད་རེད། དེའི་ནང་ལ་ད་བོད་པའི་མི་གཅིག་ཡོད་པ་ཅིག་ལག་པ་ཅིག་ཡོད་ན། བོད་པའི་མིའི་ལག་པ་ཡོད་ན། རྒྱ་མི་གི་གསང་བ་ཅིག་སོ་པ་དེ་དེ་འདྲ་ཡུན་རིང་པོ་ཡིག་ཆ་ལག་ཁྱེར་གང་ཡང་མེད་ཀྱོག་ད་ག་ཟེར་ན་ཕ་གི་ལ་དཔེར་ན་ད། མེག་ལོར་གྷན་ཇི་དཔེར་ན་བསྡད་བཅུག་ད་བསྡད་བཅུག་ནི་ཁང་པ་བཙན་ཉིན་སུ་ཡིན། ཁང་པ་སྤྲད་མཁན་སུ་ཡིན། ད་དེ་ཚོ་ཡོངས་སུ་རྫོགས་པ་མགོ་ནས་མཇུག་བར་དུ། རྒྱ་གར་ཉེན་རྟོག་པས་ཚར་གཅིག་འཛིན་བཟུང་བྱས་ནས་རྒྱ་གར་གསང་བའི་ལས་ཁུངས་ཀྱི་ལག་པར་སླེབས་སོང་ཟེར་ན། ཁྱོད་ནག་ཉེས་པ་ཡོད་ཟེར་ན་ཁྱོད་ཇོ་རོང་པོ་ཐག་མ་རེད་ད། ཁོང་ཚོ་གི་ས་འོག་ལ་ཁྱོད་རང་། ས་རིམ་པ་དྲུག་དཔེར་ན་དགུ་ཐམ་པ་བྲུས་ནས་ཁྱོད་དེའི་འོག་ལ་གབ་བསྡད་ན་100%ནས་100་ཁོང་ཚོ་གི་འཐེན་ཡོང་གི་རེད། འཐེན་ཐག་ཆོད་འཐེན་གི་རེད་ཁྱོད་རང་། ཨོ་ད་སྤེན་པ་ཚེ་རིང་དེ་འོས་ཤོག་ཐོབ་མ་ཐོབ་གལ་མེད། ད་འོས་ཤོག་དེ་ལ་ངའི་འོས་ཤོག་གི་རིན་ཐང་ཁོ་རང་མེད། ད་འོས་ཤོག་ལ་དེ་སྤྱི་བཏང་དེ་སྐུ་ཤོག་ལ། དེ་འོས་ཤོག་བླུག་ཡས་དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་གདམ་གི་ཡོད་མ་རེད། ད་དེ་ཇག་དཔོན་གདམ་གི་ཡོད་རེད། ཇག་པ་རྒྱག་ཡ། རྐུ་མ་དང་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་གི་ཇག་དཔོན་གདམ་གི་ཡོད་རེད་རོ། དེ་སོང་ལ་དེ་ང་འབྲེལ་བ་གལ་མེད་ཡ། ད་ངས་སྤེན་པ་ཚེ་རིང་ཡར་སླེབས་སོང་ན་སང་ཉིན་གནངས་ཉིན་དེ་ནི་རང་བཙན་ལག་དེབ་ལྗང་ཁུ་དེ་ཕར་རྩིས་རྒྱག་ཡིན་ད། ཕར་རྩིས་སྤྲོད་རྩིས་ལེན་བྱེད་ཡིན་ད། ཇོ་རོང་པ་ཡིན། རང་བཙན་ལག་དེབ་ལྗང་ཁུ་དེ་ད་ག་ཟེར་རེད་ད། སློང་དེབ་རེད། སློང་དེབ་པེ་ཤག་སློང་ཡ་རེད་ད། ཅི། རྒྱ་སྐད་ན་ཡོད་རེད་ད། ཅི་གི་མི་ཆེན་པོ་གི་སློང་པའི་སྐབས་སུ་ཞལ་འདེབས་རེད། ལོ། ཚོགས་པའི་གི་སློང་པའི་སྐབས་སུ་ནི་ད་ཌོ་ནེ་ཤན་ལབ་པ་རེད། མི་སྐྱོ་བོ་གི་སློང་པའི་སྐབས་སུ་ད་སློང་མོ་པ་རེད་ཟེར་ལབ་དང་གཅིག་པ་གཅིག་རྐྱང་རེད་ད། དེ་སློང་དེབ་རེད་མ་གཏོགས་དེ་སྐར་མ་ལྔ་ཅིག་དེ་ལ་དགེ་མཚན་ཡོད་མ་རེད་ད། ཇོ་རོང་པོ་ཡོད་མ་རེད། ད་ཁྱོད་དང་རང་བཙན་ལག་དེབ་ལ་པེ་ཤག་སྤྲད་མཁན་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ད་ཁྱོད་རང་ཚོ་དངོས་གནས་ཁོ་རང་པེ་ཤག་དེ་འཕྲོ་བརླག་རེད་འདུག་མ་གཏོགས། ཁྱོད་རང་ཚོ་དངོས་གནས་ཁོ་རང་དེ་ཁྱོད་རང་ཚོ་གི་དམིགས་ཡུལ་དེ་བོད་ཀྱི་རྩ་དོན་སྒྲུབ་ཡག་གི་ཆེད་དུ་འགྲོ་སོང་བཏང་ཡ། ད་བོད་ཀྱི་རྩ་དོན་ལ་ཉེ་དེ་སྐར་མ་ལྔ་ཅིག་ད་སྒྲུབ་ཀྱི་མེད་པ་དེ་རོ། དེ་ང་ཚོ་ལོ་ལྔ་དེ་སྟོང་པ་སྟོང་ཆ་འགྲོ་བ་དེ་གི་གསལ་པོ་བྱ་གོ་ས་རོ། ད་ད་དུང་ཡར་གདམ་མཁན་དེ་ག་རེ་བསྟན་དགོས་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་མཁན། རྒྱ་མི་ལ་དགའ་མཁན་རོ། ཇོ་རོང་པོ་ལ་སོགས་རྒྱ་མི་ལ་དགའ་མཁན་གྱི་མི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཚར་ད། ངས་དཀོན་མཆོག་དཔང་དུ་བཙུགས་ནས་བཤད་ཡོད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ། ངས་དཀོན་མཆོག་དཔང་དུ་བཙུགས་ནས་སྤེན་པ་ཚེ་རིང་ཡར་བཞག་དགོས་པའི་རྒྱུ་མཚན་དེ་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཀྱི་རེད་བསམ་ན། ང་ཚོ་བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་པའི་རྒྱུ་མཚན་གྱིས་ཁོ་ཡར་འོས་ཤོག་སྤྲད་ཀྱི་ཡོད་མ་རེད་ད། ཁོ་རྒྱ་མི་དགའ་ཡས་ཀྱི་མི་དེ་རེད་བ། ཁོ་རྒྱ་མི་གི་ཕན་ཐོགས་ཡས་ཀྱི་མི་དེ་ཆགས་བསྡད་ཡོད་ར། ཁོ་རང་གི་རྣམ་དཔྱོད་བསྟན་སྟངས་ཁོ་རང་དགྲ་དགའ་གཉེན་སྡུག་གི་རྣམ་དཔྱོད་བསྟན་གྱི་ཡོད་ར། ད་དེའི་རྒྱུ་མཚན་གྱིས་ཁོ་ཡར་བཞག་དགོས་རེད་ད། དེ་སོང་ཙང་ད་ཅིག་ཕྱི་རྒྱལ་ལ་བསྡད་མཁན་ནིའུ་ཡོག་ནིའུ་ཇར་སི་ནས་ཡོད་ཕྱོགས་ཀྱི་བོད་པ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཚོ་དཔལ་འབྱོར་ཐོག་ནས་ཁོང་ཚོ་དཀའ་ངལ་ཡོད་མ་རེད། རེད་བ། སྤྱིར་བཏང་ཁོ་རང་ད་ཅིག་བོད་མི་སྒྲིག་འཛུགས་ལ་ཉེ་དེ་དེའི་སྐབས་སུ་ད་ཅིག་ག་ལ་བ་ད། བཀའ་བློན་ཁྲི་པ་ར་ད་སུ་ཡིན་སུ་མིན་ངས་ཧ་མི་གོ་ར། ཅེས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལས་རྒྱུ་འབྲས་ཅེས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ཟེར་ད་ཅིག་ཚིག་གི་ཐོག་ནས་ང་ཚོ་ལ་དཔེར་ན་དཔེ་སྙན་པོ་མང་པོ་བྱུང་ཡོད་རེད་མ་གཏོགས། དེའི་སྐབས་སུ་དེ་ནས་བོད་མི་སྤྱི་སྟོང་ཅིག་དཔེར་ན་ཨ་རི་ལ་བཏང་པའི་སྐབས་སུ་ཉེ་རིང་ཆགས་སྡང་ཁོ་རང་གི་ཐོག་ནས་སོ་སོ་དགའ་བོ་ཉེ་བོ་རེད་བ། ཇོ་རོང་པོ། མ་སུ་རི་དཔེར་ན་སློབ་གྲྭ་གི་དཔེར་ན་དགེ་རྒན་སོ་སོ་ལ་དཔེར་ན། ག་རེ་བ་ད་ཅིག་དཔལ་འབྱོར་གྱི་ཐོག་ནས་དཔེར་ན་ཅིག་ཡོང་ཁུངས་ཡོད་རྒྱུ་དེ་ཚོ་ཚང་མ་བདམས་ནས་རེད་བ། བོད་མི་སྤྱི་སྟོང་དེ་ནང་ལ་ད་དེའི་སྐབས་སུ་ཆོལ་ཁ་གསུམ་ཆར་གྱི་དཔེར་ན་ཅིག་མི་སླེབས་ཡོད་རེད་ལབ་ན་རྩ་བ་ཉིད་ནས་ཁོ་སླེབས་ཡོད་མ་རེད། དེའི་སྐབས་སུ་ཆོལ་ཁ་གསུམ་ཆར་གྱི་མི་སླེབས་ཡོད་རེད་ཨ་རི་ལ་མི་སྤྱི་སྟོང་དེ་ནང་ལ། དེ་སོང་ད་ཅིག་ཁ་ནས་དཔེར་ན་སྐད་ཆ་ཚིག་སྙན་པོ་དེ་འདྲ་བེད་སྤྱོད་བཏང་ཡང་ཅིག་སྐྱེ་བ་སྔ་ཕྱི་ཁས་ལེན་དགོས་ལབ་ཅིག་ལས་རྒྱུ་འབྲས་རེད་ཅིག་བྱམས་དང་སྙིང་རྗེ་གི་བདག་ཉིད་བོད་པ་ལ་གཉིས་དེ་ཡ་རབས་ཡོད་པ་གཅིག་ཡིན་པ་གཉིས་ཡིན་པ་ལ། ད་མ་དེ་ཚོ་ཉམ་ཆུང་དེ་ཚོ་ལ་ཕར་མགོ་ཡག་ཐུག་ཆུ་མགོ་ནེམ་རེད་བ། ཁྱོད་ནི་མགོ་ལྕོག་བཏང་མ་བཅུག་ད་བསྟན་པ་དེ་ཚོ་པོ་ར་ཡིན་ནི་ཡང་སྒང་ནས་བཤིག་བསྡད་ཀྱི་འདུག་བ། དེ་སོང་ཙང་། དེ་ནི་ད་དེ་འདྲའི་ལས་ཀ་བྱེད་དགོས་ར་ད་སེམས་པ་སྐྱོ་དགོས་ཡ་ར་བ་ད་དེ། སེམས་པ་སྐྱོ་དགོས་ཡ་ར་མ་རེད་ད་དེ་འདྲ་བྱས་སོང་ན། རྒྱ་མི་གི་སོ་པ་སླེབས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་མཁན་དེ་ཚོ་གིས་ཁ་ཐུག་ཁོ་ར་བཏང་བཞག་ཡོད་རེད། ང་ཚོ་བོད་པ་དཔེར་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་པ་རེད་ལབ་ཀྱི་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་མཇལ་ཁ་བཀག་ཡ་བྱོས་ར། ཅི་ད་ཁོ་རང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་མ་རག་ལ་ཁྱད་པར་སྐད་ཡོད་མ་རེད། ད་ཇོ་རོང་པ་ཡོད་མ་རེད། དད་པ་ལབ་མཁན་དེ་སེམས་ཀྱི་གཏིང་ནས་དགོས་རེད། དད་པ་ལབ་མཁན་དེ་ཡིན་གཅིག་མིན་གཅིག་བླ་མའི་མདུན་ལ་བྱས་ནས་ཡར་བཅར་བཅར་བྱས་ནས་དཔེ་ལས་འཁྲབ་བསྡད་ན་ཁོ་བླ་མའི་གི་སེམས་འཇུག་གི་ཡོད་མ་རེད། ད་དད་པ་འཇུག་གི་མ་རེད། དངོས་གནས་འཇུག་གི་ཡོད་མ་རེད། དེ་སོང་ན་འོ་ད་ཅི་ངས་ད་ལྟ་ལབ་ཡིན་པ་ཚེ་བརྟན་དེ་རེད། ད་ལྟ་ད་ནི་རྒྱ་མི་གི་སོ་པ་དཔེར་ན་ཅི་ཧི་མ་ཅལ་པུ་ལིས་ཀྱིས་འཛིན་བཟུང་བྱས་ཡོད་ཅོག་དེ་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་སྲུང་དང་འབྲེལ་བ་ཆགས་ཡོད་ར། དེ་ལྟ་དེ་ཡོང་དགོས་པའི་རྒྱུ་མཚན་ག་དེ་ཚོ་ཚང་མ་ང་ཚོ་ཡག་པོ་བྱས་ནས་ད་བརྟག་དཔྱད་བཏང་དགོས་རེད་ད། དེ་ཚོ་ཡག་པོ་བྱས་ནས་བརྟག་དཔྱད་བཏང་དགོས་རེད་ད། ད་ལྟ་ནི་ང་ཚོ་འོས་ཤོག་དེ་སླེབས་འགྲོ་བྱེད་ཀྱི་ཡོད་ར། འོས་ཤོག་དེ་སླེབས་འགྲོ་བྱེད་པའི་སྐབས་སུ་ད་སྤེན་པ་ཚེ་རིང་དེ། རྒྱ་མི་ལ་དགོས་ཡག་གི་མི་དེ་རེད་བ། རྒྱ་མི་གི་ཕན་ཐོགས་ཡག་གི་མི་དེ་རེད་བ། ད་ལོ་5་གི་རིང་ཁོ་རང་གི་འདི་བྱས་ཚར་རེད་བ། སྟོང་པ་སྟོང་རྐྱང་འགྲོ་རེད་ད། ཡང་ན་ཁོ་ནས་ཆབ་སྲིད་ཀྱི་ཐོག་ནས་སྐར་མ་5་ཅིག་ལས་འགུལ་སྤེལ་ཡོད་མ་རེད། ཡང་ན་དཔལ་འབྱོར་བསྡུ་སྒྲུབ་སྐར་མ་5་ཅིག་བྱས་ཡོད་མ་རེད། ཆོལ་གསུམ་བོད་རིགས་སྤུན་ཟླའི་མཐུན་འབྲེལ་རྩ་བ་ཉིད་ནས་ཁོ་རང་འགྲིག་ཡོད་མ་རེད། ཡོངས་སུ་རྫོགས་པ་ད། རྒྱ་མི་མི་དེ་གི་ཕན་ཐོགས་ཡག་གི་མི་དེ་རེད་དོ། རྒྱ་ནག་ལ་ཕན་ཐོགས་ཡག་དེ་རེད་དོ། རྒྱ་ནག་ལ་ཕན་ཐོགས་ག་འདྲ་བྱེད་དགོས་ལབ་དོ། བོད་མིའི་སྒྲིག་འཛུགས་རྩ་མེད་བཏང་དགོས་རེད། ཆོལ་གསུམ་བོད་རིགས་སྤུན་ཟླའི་གི་གཅིག་སྒྲིལ་དེ་རྩ་མེད་བཏང་དགོས་ཀྱི་ཡོད་རེད། རོ། ད་དེ། ཅི་བྱས་ན་ད་དེ་ལྟ་ག་ལས་མི་ཧ་གོ་མ་རེད། ད་དངོས་གནས་ཧ་གོ་ཡོད་མ་རེད། རྒྱ་མི་གི་དཔེར་ན། སོ་པ་ཉུལ་མ་དེ་རྡ་རམ་ས་ལ་ད་ང་ཚོ་གི་ཅི་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ལབ་དགོས་རེད། ད་སྐྱ་ཁང་ལབ་དགོས་རེད། ག་རེ་ད་དེ་ཕེ་རྡ་རམ་ས་ལ་ཡོད་རེད་བ། ད་དེ་ཉེ་འགྲམ་དེ་ནས་ལྟ་ནས་ད་འོས་ཤོག་བླུག་སྟངས་ད་དེ་གི་ག་རེ་རེད་གི་འདུག་ད་ང་ཚོ་ལ་མི་ལ་ཕན་ཐོགས་ཡ་གི་མི་དེ་ཡང་འོས་ཤོག་རག་གི་འདུག་ད་མི་འདུག་ད་བོད་པ་ཀླད་སྟོང་གསོད་རྫས། ད་དམ་ཉམས་དེ་ཚོ་གི་ཡང་བསྐྱར་མི་ངན་དེ་ལ་སྤྲད་ཀྱི་འདུག་ད་མི་འདུག་ད་ཁོང་ཚོ་དངོས་གནས་ཁོ་ར་ཅིག་ཁོ་རང་ཚོ་བོད་པ་བོད་པ་ལབ་མ་གཏོགས་བོད་རིགས་ལ་ཤ་ཚ་སེམས་ཉམས་འདུག་ད་མི་འདུག་ད་དེ་ཚོ་རྒྱ་མི་གི་ཚང་མ་བརྟག་དཔྱད་བཏང་ནས་ཅིག་བྱས་ན་དེའི་ཐོག་ལ་སོ་པ་ཉུལ་མ་ཅིག་ག་སླེབས་པས་ན། ངས་ཁ་ཚོད་དེ་ལ་སྤྱི་བཏང་དེ་ཧི་མ་ཅལ་པུ་ལིས་དེ་ན་ཞིག་བྲིས་ཡོད། ད་ཇོ་རོང་པ་བྲིས་ཡོད། ཧིན་དི་ནས་ངས་ཧིན་དི་བྲིས་ཆོག་ཁྱོད་རང་ཚོ་ཀློག་དང་ངས་ནས་བྲིས་ཡོད། དེ་བྱུང་དང་། བརྟག་དཔྱད་བཏང་པའི་སྐབས་སུ་ན་རྡ་རམ་ས་ལ་ཉེ་འགྲམ་ཡོང་དགོས་ཡོད་ཅེས་དང་སྐྱབས་མགོན་རིན་པོ་ཆེ་ཅིག་བཞུགས་ས་གི་ཉེ་འགྲམ་ཡོང་དགོས་ཡོད་དེ་རྒྱུ་མཚན་གང་འདུག་དང་དེ་དང་ང་ཚོ་ཅིག་ང་ཚོ་བོད་མི་སྒྲིག་འཛུགས་ལ་དྲི་བ་དྲི་དགོས་རེད། མི་དེ་ག་འདྲ་སེ་སླེབས་པ་རེད། ག་འདི་བྱས་ག་འདྲ་བྱས་ནས་འདི་བྱས་པ་རེད། དེའི་ཆ་ལ་བོད་པ་གི་ལག་པ་འདུག་དང་མི་འདུག་ལྟ་དགོས་རེད། ཡིད་ཆེས་བྱས་ཡོད་མ་རེད། ཇོ་རོང་པོ་ཡིད་ཆེས་བྱས་ཡོད་མ་རེད། ངས་སྔོན་མ་དཔེར་ན། སྔོན་མ་རྒྱ་མི་གི་སོ་པ་དཔེར་ན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་ཡོད་རེད། ཇོ་རོང་པོ་ངས་བྲིས་ཡིན་ད། རྒྱ་གར་གཞུང་གི་རྒྱ་གར་རྒྱལ་ཁབ་ཀྱི་དོན་དག་ལ་ང་ཚོ་གི་བོད་པ་གི་ཅིག་སོ་སོ་གི་དཔེར་ན་ཅིག་ཕྱོགས་ཞེན་དང་སོ་སོ་གི་དཔེར་ན་ཅིག་ག་རེ་ད་འདོད་པ་ཆེ་དྲགས་པའི་རྒྱུ་མཚན་རྒྱ་གར་གཞུང་གིས་རོ་དེ་ཉེན་ཁ་བཏང་སོང་ན་ངས་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མ་རེད། ད་ཇོ་རོང་པོ་བྱེད་ཀྱི་མ་རེད། རྒྱ་གར་གསང་བའི་ལས་ཁུངས་ཀྱིས་ང་ལ་སྐད་ཆ་དྲིས། རྒྱ་གར་པུ་ལི་སིས་ང་ལ་སྐད་ཆ་དྲིས། ངས་ཇོ་རོང་པོ་མགོ་ནས་མཇུག་བར་དུ་བཤད་ཀྱི་ཡིན། ད་ཇོ་རོང་པོ་བཤད་ཀྱི་ཡིན། ཏ་རིག་ཚེས་གྲངས་དང་བཅས་པ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ག་ཚོད་སྤྲད་པ། དེའི་རྗེས་སུ་རྒྱ་མི་མི་ག་ཚད་ལ་མཇལ་ཁ་སྤྲད་པ། དེ་སོ་པ་ཡིན་པ་དེ་ག་འདྲ་ཟེར་ཧ་གོ་བ། དེ་ལ་བོད་མི་སྒྲིག་འཛུགས་ཕྱོགས་ནས་དཔེར་ན། དེ་ལ་དཔེར་ན་རྩ་བ་ཉིད་ནས་ཁོ་རང་སྟངས་འཛིན་མ་བཏང་བྱས་ནས། དེ་ནས་རྩ་བ་ཉིད་ནས་བརྟག་དཔྱད་མ་བཏང་ནས་ཡར་བཏང་བྱས་ནས། ཨ་ནི་ཁོ་ཕར་ཕྱི་ལོགས་ལ་ཐོན་པའི་སྐབས་སུ། ཨ་ནི་ཕྱི་ལོགས་ཐོན་འགྲོ་ཚར་བའི་རྗེས་སུ། ཨ་ནི་སོ་པ་ཡིན་པ་ཧ་གོ་བ། དེ་མ་གཏོགས་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་བྱས་པའི་རྗེས་སུ་ཁོ་སོ་པ་ཆགས་ཆོག་མཁན་མ་རེད་བ། སོ་པའི་ལས་ཀ་བྱས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་དུས་ནས་ཁོ་སོ་པ་རེད་དེ་རེད་བ། དེ་ཡིན་ན་ད་ཁོ་ཅིག་གདོང་པ་དེ་རྒྱ་མི་ཡིན་པའི་རྒྱུ་མཚན་ཅིག་ད་ཁོ་ལ་པེ་ཤག་འདྲ་བོ་ཅིག་འདུག་ད། ཅིག་ད་པེ་ཤག་གི་དོན་དག་ལ། མི་དགའ་མི་ཡོད་མ་རེད་དེ། བོད་པ་ཡིན་ན་ཅིག་པེ་ཤག་གི་དོན་དག་ལ་ད་ཇོ་རོང་པོ་བྱེད་མི་སྲིད་པ་ག་རེ་ཡིན་ན་བྱེད་མི་སྲིད་པ་མ་རེད་ལབ་ན་ཁ་ནས་མ་འགྲིག་པའི་སྐད་ཡོད་མ་རེད། ད་ཇོ་རོང་པོ་ཡོད་མ་རེད། ཡག་ཅར་ཅི་འཁྲུལ་ཡོད་མ་རེད་ད། བོད་པ་ལ་ནི་ད་ག་ས་ད་ཅིག་སྐྱག་པའི་གི་རྐུབ་བཀྱག་ལབ་དུས་ཅིག་སོ་སོ་གི་བླ་མ་ཡིན་ན་ཅིག་བོད་པ་དེ་ཚོ་དེ་དཔེ་གཤིས་ཀ་བཟང་པོ་བྱམས་དང་སྙིང་རྗེ་གཅིག་བདག་ཉིད་གཉིས་བདག་ཉིད་གསུམ་གི་བདག་ཉིད་བཞི་གི་བདག་ཉིད་ལབ་ཡིན་མ་གཏོགས་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་རོ། འཛམ་བུ་གླིང་གི་སྐོར་ར་ཁྲིམས། ཁོ་ར་འཛམ་བུ་གླིང་རྒྱལ་ཁབ་ཀྱི་ཁྲིམས་གཏོར་བཤིག་བཏང་ནས་རྒྱལ་ཁབ་ཀྱི་མ་ཕི་ཡ་གི་ལས་ཀ་བྱེད་མཁན་དེ་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད། ད་ཇོ་རོང་པོ་ཡོད་རེད། བོད་པ་ཡིན་ན་ཡག་ཤག་མཁན་ཡོད་མ་རེད་ད། ང་བོད་པ་ཡིན་ན་ཡག་ཤག་གི་བརྩི་གི་མེད་ད། ཇོ་རོང་པོ་བརྩི་གི་མེད། བརྟག་དཔྱད་བཏང་བྱས་ནས། ཁོས་བོད་པ་གི་མིང་ཁྱེར་ནས་ལ་ཁོ་གཅིག་ཡག་པོ་རེད། བྱམས་སྙིང་རྗེ། ཁོ་ཡ་རབས་སྤྱོད་བཟང་། ཡ་རབས་སྤྱོད་བཟང་རེད་འདོད་དང་མི་འདུག་རོ། དངོས་གནས་ཁོ་ར་གཅིག་སྐྱེ་བ་སྔ་ཕྱི་ཁས་ལེན་གི་རེད་འདུག་བརྟག་དཔྱད་བཏང་ནས་སྔ་བས་ངས་འདི་བྱས་མ་གཏོགས་སྒང་ནས་ང་ཚོ་བོད་པ་གི་མིང་ཁྱེར་བ་ཙམ་གྱིས། ང་ཚོ་གི་བླ་མ་དེ་དཔེར་ན་ཅིག་ད་བསམ་གྱིས་མི་ཁྱབ་པ་བླ་མ་སྐྱབས་མགོན་རིན་པོ་ཆེ་ཡིན་པའི་རྒྱུ་མཚན་གྱིས་དེ་གི་རྗེས་འཇུག་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེའི་ངོ་བོ་དབྱེར་མེད་དུ་བརྩི་ཡ་ཅོར་དེ་ནི་ཚིག་མ་ད། བོད་པའི་སྤྱི་ཚོགས་ནང་ལ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ། འཛམ་བུ་གླིང་གི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་དེ་སྔོན་མ་ལབ་ཚར་རེད། མེན་ཀ་གྷན་དྷི་ལབ་མཁན་དེ་རྒྱ་གར་གི་དེ་ཁོ་ཚོ་རྒྱ་གར་གི་བློན་ཆེན་རེད། ད་དེ་མོ་དེ་ཁོ་ཚོ་མོ་རྒྱ་གར་གི་བློན་ཆེན་རེད། Minister of Animal Husbandry ལབ་འདུག་ཅིག་དུད་འགྲོ་གི་ཐོག་ལ་འདི་བྱེད་མཁན། དཔེར་ན་ཅིག་ལྟ་སྐྱོང་བྱེད་མཁན་གཟིགས་སྐྱོང་བྱེད་མཁན་དེ་ག་ཚོད་ལབ་ཡོད་རེད། མེན་ཀ་གྷན་དྷི་གིས་གསུངས་ཡོད་རེད་ད། བོད་པ་ལབ་མཁན་མི་དེ་ཚོ་དངོས་གནས་ཁོ་ར་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་ཡོད་གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པ་མི་ཚོང་རྒྱག་མཁན་སྟག་ཚོང་རྒྱག་མཁན་རོ་བ་དེ་སོང་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་འགལ་ཆེན་པོ་བྱེད་མཁན་དེ་ཚོ་བོད་པའི་ནང་ལ་འདུག་ཟེར་ལབ་མཁན་དེ་སུས་ལབ་པ་ལབ་དུས་མེན་ཀ་གྷན་དྷི་གིས་ལབ་ཡོད་རེད་ད། ཨོ་དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་རོགས་ད། ང་ཚོ་ཅིག་ཞུ་བ་ཅིག་བོད་པ་གི་མིང་འཁྱེར་བ་ཙམ་གྱིས་ང་ཚོ་ཞུ་བ་ཅིག་ཡག་པོ་ཡིན་ཞུ་བ་ཅིག་ཡིན་ལབ་བསྡད་ཞུ་ར། དེ་ཚོ་འགྲིག་གི་ཡོད་མ་རེད་ད། ང་ཚོ་ཡིན་ན་དངོས་གནས་རྩ་བ་ཉིད་ནས་འདི་མ་རེད་ད། ཇོ་རིན་པོ་མ་རེད། ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། ང་ཚོ་ཡི་ཅིག་བོད་པ་ཡིན་ན་ཅིག་འཛམ་བུ་གླིང་གཅིག་གི་ནང་མ་ཡིན་པའི་མི་ཞུ་བ་ཅིག་ཡིན་མདོག་མདོག་བྱས་ཀྱང་གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པ་རོ་བ། འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་འགལ་གྱི་དཔེར་ན་ཁྲིམས་འགལ་བྱེད་མཁན་མི་ཚོང་རྒྱག་མཁན་སྟག་ཚོང་རྒྱག་མཁན་རོ་བ། མི་བསད་ལག་དམར་ཚང་མ་ཡོད་རེད་བ་ད། དེ་ང་ཚོ་ཡག་བྱས་ག་རེ་རེད། ང་རང་ཚོ་བོད་པ་འདི་ཞུ་བ་ཅིག་ཡག་པོ་ཡིན་བྱམས་སྙིང་རྗེ་གི་བདག་ཉིད་ཡིན་ཅི་ཡིན་ཉིད་སྐྱག་པའི་གི་རྐུབ་བཀྱག་ལ་ད། རོ་རྐུབ་བཀྱག་མཁན་དེ་སྐྱག་པ་མ་གཏོགས་ཡོད་མ་རེད། དེ་མ་གཏོགས་ཡག་བྱས་ཅིག་ག་ཡོད་རེད། གཞི་མེད་རྒྱུ་ཚོ་མ་ཉེས་ཁ་ཡོག་སྐྱག་པོ་ཆེ་ཅེ་ཅེ་མ་ཅེ་ཅེ་ཅེ། བོད་པ་དེ་ཚོ་པུ་ར་མ་ཁྲེ་ཐོར་རྩ་ཐོར་ཁྲེ་ཐོར་བཏང་རོ། ཅིག་ཁ་སྐད་ས་དེ་ཤུགས་ལྡན་བསྟེན་མཁན་རེད། གཅིག་བྱེད་མཁན་གཉིས་བྱེད་མཁན། ད་ལྟ་དར་ནག་ཚོགས་པ་དེ་ང་ཚོ་ཤུགས་ལྡན་བསྟེན་མཁན་ལ་སྡུག་ག་འདུག་བ། ད་ལྟ་དར་ནག་ཚོགས་པ་དེ་དེ་ཤུགས་ལྡན་བསྟེན་མཁན་ལ་ག་རེ་ཁྱད་པར་འདུག་ཤུགས་ལྡན་བསྟེན་མཁན་དེ་དཔེར་ན་སྡུག་དགོས་ཡའི་རྒྱུ་མཚན་ག་ཅིག་འདུག་ཅག་རེད། བོད་ཀྱི་ཆབ་སྲིད་ལ་གནོད་ཀྱི་ཡོད་པའི་རྒྱུ་མཚན་རེད། བོད་ཀྱི་བསྟན་པ་དང་ཅིག་བསྟན་པ་དང་ཆབ་སྲིད་ལ་གནོད་ཀྱི་ཡོད་པའི་རྒྱུ་མཚན་ཡིན་ན། རེད་བ། ད་ལྟ་འདི་བསྟན་པ་དང་ཆབ་སྲིད་ལ་གནོད་དགོས་བྱུང་ན་དར་ནག་ལས་གནོད་པ་ཆེ་སུ་འདུག་ད་དར་ནག་ལ་དཔེར་ན་དར་ནག་གི་རྒྱབ་ལ་ལངས་མཁན་འདུག་བས། ངོ་མ་ཤུགས་ལྡན་དཔེར་ན་ཤུགས་ལྡན་བསྟེན་མཁན་རེད་ལ་འདི་མི་ཐུབ་ཚོགས་པ་ར། ང་ཚོ་དཔེར་ན་བཙན་བྱོལ་བོད་གཞུང་ནས་མར་ཕྱིར་འབུད་དང་མར་ཕུད། དེ་ནས་ཁ་ཏག་ཏག་དང་། ཤུགས་ལྡན་བསྟེན་མཁན་དང་མ་བསྟེན་མཁན་སུ་ཡག་འདུག་དང་། ཤུགས་ལྡན་བསྟེན་མཁན་ཡག་འདུག་བ། ཤུགས་ལྡན་བསྟེན་མཁན་ཁོ་རང་ཚོ་སྤྱི་ཚོགས་ཐོག་ཏུ་བདེ་ཞིང་ལྷང་ཞིང་ཚང་མ་བདེ་པོ་སྐྱིད་པོ་མཐུན་སྒྲིལ་ཡག་ཐག་ཆོད་ཅིག་བསྡད་ཡོད་ད། ད་ང་ཚོ་ཤུགས་ལྡན་བསྟེན་མཁན་མེད། ཤུགས་ལྡན་བསྟེན་མཁན་ལ་ངོ་ལོག་རྒྱག་མཁན་དེ་བྱེད་མཁན་ད་དར་ནག་དེ་ཚོ་ལྟ་དང་། ཤུགས་ལྡན་དཔེར་ན། ཤུགས་ལྡན་བསྟེན་མཁན་ལ་སྡུག་ག་ཡོད་ད། ཤུགས་ལྡན་བསྟེན་མཁན་སྡུག་བྱ་ཡ་ག་རེ་ཡོད་རེད། ཤུགས་ལྡན་དང་པོ་བསྟེན་མཁན་སྐྱབས་མགོན་རིན་པོ་ཆེ་རེད་བ། སྐྱབས་མགོན་རིན་པོ་ཆེ་མར་གསུངས་ཡོད་རེད་བ། ངས་ངོ་མ་བསྟེན་ཡིན། ཁོང་གི་ཞལ་དྲང་པོ་ནས་མར་གསུང་ཆོག་འདི་སྐད་ཆ་ཡོངས་རྫོགས་པ་ཆ་ཚང་གི་ཡོད་བ་ང་ཚོ་ལ། དེ་སོང་ད་དམིགས་བསལ་གྱི་དཔེར་ན་ཅིག་ང་ཚོ་གི་དཔེར་ན་བོད་པ་ཉམ་ཆུང་དེ་ཚོ་མ་མི་མང་ཉམ་ཆུང་ལ་དཔེར་ན་ཅིག་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་མར་ཕུད་རེད་བ། བོད་མི་སྒྲིག་འཛུགས་ནང་མར་ཕུད་རེད་བ། ད་ང་ཚོ་བརྟག་དཔྱད་བཏང་ད། ད་ནང་ང་ཚོ་མིག་ཡག་པོ་བཏང་ནས་མིག་གདངས་ལྟ་ད། ང་ཚོ་ཤུགས་ལྡན་མ་བསྟེན་མཁན་ཡག་པོ་ཞུ་གི་ཅིག་གཅིག་ཡིན་གཉིས་ཡིན་གསུམ་ཡིན་ལབ་ན་ད་ལྟ་དང་། ཤུགས་ལྡན་བསྟེན་མཁན་གྱི་ཚོགས་པ་དེ་ཚོ་ལྟ་དང་། ནང་ལ་གཅིག་སྒྲིལ་ག་ཚོད་འདུག་ནང་ལ་མཐུན་སྒྲིལ་ག་ཚོད་འདུག་ནང་ལ་ཐུགས་མཐུན་ཁྲིམས་གཙང་ག་ཚོད་འདུག་ད་ང་ཚོ་ཤུགས་ལྡན་མ་བསྟེན་མཁན་ལྟ་དང་མ། ཁ་ནས་ཤུགས་ལྡན་མ་ཉན་གི་ཡག་པོ་ཡིན་གཅིག་ཡིན་གཉིས་མིན། ཆོལ་ཁ་གསུམ་ཆར་གྱི་གཅིག་སྒྲིལ་ལབ་མཁན་དེ་སྤུ་ཙམ་ཡང་ཡོད་མ་རེད། ཨ་ནི་དགེ་འདུན་ཕན་ཚུན་གྱི་དབྱེན་བྱེད་ཡ། ལྷ་དང་སྲུང་མ་རྫུན་མ་དེ་ཚོ་སྤོ་ར་ཡར་བཞག་དེ་ཚོ་བེད་སྤྱོད་བཏང་། དེ་ནས་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་ན་བཟའ་བསྣམས་མཁན་དེ་ཚོ་ལ་ཕར་ན་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་དེ་ཡང་འོས་ཤོག་གཅིག་གི་དོན་དག་ར་ད་འོས་ཤོག་ད་དེའི་རྒྱུ་མཚན་ལབ་རེད་ངས། བོད་པའི་གི་འོས་ཤོག་ལབ་མཁན་དེ་ང་ཚོ་གི་དམངས་གཙོ་གི་ལམ་ལུགས་དང་མཐུན་པའི་འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་ལ་ཞིབ་འཇུག་བྱེད་རྒྱུ་ཡོད་མ་རེད། དེ་གི་རིན་ཐང་སྤྲད་རྒྱུ་ཡོད་མ་རེད། བོད་པའི་འོས་ཤོག་ལབ་མཁན་དེ་འོས་ཤོག་བྱས་ནས་ག་རེ་འདེམས་དགོས་ལབ་དུས། རྐུ་དཔོན། རྐུ་མ་རྐུ་མཁན་གྱི་ཇག་དཔོན་གདམ་གྱི་ཡོད་རེད། རྐུ་མ་རྐུ་མཁན་གྱི་དཔོན་པོ་གདམ་གྱི་ཡོད་རེད། ཨ་ནི་གཏོར་བཤིག་བཏང་མཁན་གྱི་དཔེར་ན་མི་དེ་ཚོ་ཡར་གདམ་གྱི་ཡོད་རེད། དེ་སོང་ཙང་། བོད་པའི་གི་འོས་ཤོག་ལབ་མཁན་དེ་ལ་ངེད་ཀྱིས་མཐོང་ཡོད་མ་རེད་ལབ་དགོས་རྒྱུ་མཚན་དེ་རེད། མིང་ཙམ་གྱི་མིང་ཙམ་གྱི་འོས་ལབ་མཁན་དེ་མིང་ཙམ་གྱི་མ་གཏོགས། ད་འོས་ཤོག་མ་བླུགས་དགོས་ངོས་ནས། རོ། བྱུང་ངེས་ག་རེ་བསྟན་ཚར་རེད། སྤེན་པ་ཚེ་རིང་ལབ་མཁན་མི་ངན་ནག་རིལ་དེ། ཁོ་རང་གི་བཀའ་ཤག་གི་རྐུ་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་བྱེད་མཁན་དེ་ཚོ་ཚང་མ་མར་ཁྲིད་ནས། ཁོང་ཚོ་གི་གཞུང་གི་ཞུ་བ་ཅིག་བྱས་རྗེས་ག་རེ་བཞག་བཞག་རྒྱུ་རེད། ཆབ་སྲིད་ཐོག་ནས་ཁོ་རང་ག་རེ་ལས་འགུལ་ག་རེ་སྤེལ་བཞག་རྒྱུ་རེད། བོད་དང་བོད་ཀྱི་རྩ་དོན་ལ་ག་རེ་བསྒྲུབས་ཡོད་རེད། དཔལ་འབྱོར་ཐོག་ནས་ཁོ་ཚོ་ག་རེ་མཉམ་རུབ་བྱས་ཡོད་རེད། ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་སྒྲིལ་ཐོག་ནས་ཁོས་ག་རེ་བྱས་སོང་། ད་འོས་ཤོག་སླེབས་གྲབས་བྱས་པ་ཚོ་ངའི་ཁང་པ་སྤྲད་ཡིན་ཅེས་གཞིས་ཆགས་དེ་ཚོ་ལ་ཁང་པ་སྤྲད། ཁང་པ་སྤྲད་ལ་ཁོ་ལ་དབང་ཆ་ག་རེ་ཡོད་རེད། ཁོ་རང་འདྲེ་མོ་ལག་པ་སྟོང་པ་འགྲོ་བ་ནང་བཞིན་ད་ལོ་ང་དེ་ལག་པ་སྟོང་པ་འགྲོ་རན་ཡོད་རེད། སྲིད་ཟུར་བློ་བཟང་སེང་གེ་བཀའ་ཤག་སྐབས་སུ་དཔེར་ན་བསྡུ་སྒྲུབ་བྱེད་ཆོག་ཁོང་རྣམ་པའི་སྐུ་ངལ་སྐྱོན་ཆོག་གི་པེ་ཤག་དེ་སྤེན་པ་ཚེ་རིང་གིས་ད་འགྲོ་སོང་དང་འགྲོ་བསྡད་ཡོད་རེད། ད་དུང་སྤེན་པ་ཚེ་རིང་ཁོ་རང་གི་ཡུལ་ཤེས་ཀྱི་ཡོད་རེད། ངའི་ཁང་པ་སྤྲད་ངས་ཅིག་གཞིས་ཆགས་ཅིག་ཅིག་གཉིས་ཅིག་སྲིད་ཟུར་བློ་བཟང་སེང་གེ་ཁོང་རྣམ་པའི་བཀའ་ཤག་སྐབས་སུ་པེ་ཤག་དེ་ཕར་ཟུར་དུ་བཞག་དང་། སྤེན་པ་ཚེ་རིང་ཁོ་རང་གཞིས་ཆགས་ནང་ཁང་པ་རྒྱག་དེ་ཕར་བཞག་དང་། མི་གཅིག་ལ་ཁང་པ་དཔེར་ན་རྒྱག་ཡག་གི་པེ་ཤག་དེ་ཡོད་མ་རེད། ཁོ་རང་བཀའ་ཤག་དེ་ལ་བསམ་བློ་ཡག་པོ་བཏང་བ་ཡིན་ན། དེ་སོང་ད། ད་དེ་ཚོ་ཚང་མ་ང་ཚོ་བསམ་བློ་ཡག་པོ་བཏང་ད། དེ་ནི་ད་ང་ཚོ་བོད་མི་སྒྲིག་འཛུགས་ལབ་མཁན་དེ་ལས་ཀ་བྱེད་སྟངས་ག་འདྲ་རེད་ཤག་ད་ང་ཚོ་ལག་གཉིས་ཐལ་མོ་སྦྱར་ཡ་རེད། རྒྱ་གར་གསང་བའི་ལས་ཁུངས་ཉེན་རྟོག་པས་ད་ད་ལྟ་རྒྱ་མིའི་སོ་པ་དེ་ལ་ད་མགོ་ནས་མཇུག་བར་དུ་ཁ་པར་ཡོངས་སུ་རྫོགས་པ་ཆ་ཚང་མར་སྔོག་བྱས་ནས། དེ་ནས་འཕྲུལ་ཆས་ག་རེ་ཡོད་པ་ད་དེ་ན་ང་ཚོ་བོད་པ་གི་མིང་གཅིག་བོད་པའི་མི་གཅིག་སླེབས་སོང་ན། བོད་པའི་གི་ལག་པ་ཅིག་ཡོད་ན་བོད་མི་སྒྲིག་འཛུགས་སྒོ་རྒྱག་ཡ་ཁོ་རང་ད་གྲོགས་རོང་པོ་རེད། བོད་མི་སྒྲིག་འཛུགས་སྒོ་རྒྱག་ཡ་རང་རེད་ད། བོད་མི་སྒྲིག་འཛུགས་ལབ་མཁན་དེ་ང་ཚོ་རྡ་རམ་ས་ལ་ཡོད་པ་དེ་རྒྱ་གར་གི་རྒྱལ་ཁབ་ཅིག་རེད། དེ་ནི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ད། གྲོགས་རོང་པོ་རེད། ག་ལ་དོ་བདེ་སྲུང་གི་ཐོག་ནས། བདེ་སྲུང་གི་ཐོག་ནས་དཔེ་ཉེན་ཁ་ཆེན་པོ་ཆགས་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ནས་རྒྱ་མི་ཡིན་ཙང་རྒྱ་མི་བཏང་ཉག་ཅིག་བཏང་བཞག་གི་རེད་བ། དེ་ནས་མར་འགྲོ་ཚར་བའི་སྐབས་སུ་སོ་པ་ཡིན་པ་ཧ་གོ་ཡ་ཆོག་ར། དེ་སོང་དེ་སོང་དེ་ཚོ་དཔེ་ཉེན་ཁ་ཆེན་པོ་རེད་ད། དེ་རྩ་བ་ཉིད་ནས་ཁོ་རེ་བྱེད་རྒྱུ་མ་རེད་ད། རྒྱ་གར་གཞུང་ལབ་མཁན་དེ་རྒྱ་གར་གཞུང་དང་རྒྱ་གར་མི་མང་གིས་རྒྱ་གར་གྱི་རྒྱལ་ཁབ་དེ་ལ་ཉེན་ཁ་ཆེ་གི་ང་ཚོས་ལས་འགུལ་སྤེལ་སོང་ཟེར་ན་དེ་རྩ་བ་ཉིད་ནས་ཁོ་རང་ང་ཚོ་འགྲིག་གི་ཡོད་མ་རེད་ད། ང་རང་ཚོ་ལ་ས་སྤ་ར་གང་ཡོད་མ་རེད་ད། ས་སྤ་ར་གང་། སྐྱབས་བཅོལ་མིང་འཁྱེར་དེ་ཉིད་ཀྱི་མི་ཆེ་ཆུང་མེད་པ་ལབ་ཡོད་ད། བླ་མ་སྤྲུལ་སྐུ་མཁན་པོ་ཡོངས་སུ་རྫོགས་པ་མི་སྐྱ་ཕོ་མོ་སུ་ཡིན་ན་སྐྱབས་བཅོལ་མིང་འཁྱེར་མཁན་དེ་ཚོ་སུ་གཅིག་ལ་ས་སྤ་ར་གང་ཡོད་མ་རེད་ད། གནས་ཚང་གཡར་ནས་བསྡད་ཡོད་རེད་ད། ཧའོ་ས། དེ་སོང་ཙང་རྒྱ་གར་གཞུང་གི་རྒྱལ་ཁབ་དེ་རྒྱ་མི་སོ་པ་ཡོང་ས་གི་ལམ་ཁ་འདྲ་བོ་ཅིག་བཟོ་བྱས་ནས། ཁོ་ཚོ་ལ་པེ་ཤག་ཡོད་ས་རེད། རྒྱུ་ནོར་ལོངས་སྤྱོད་ཡོད་ས་རེད། དཔལ་འབྱོར་གཏོང་འགྲོ་དེ་ཅི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་བ་མཇལ་ཁ་བཏང་ཉག་ཅིག་བྱས་ནས། འོ་དེ་འདྲ་བྱས་ན་ང་ཚོ་རྒྱ་གར་གྱི་རྒྱལ་ཁབ་ཅིག་རེད་བ། དེ་ཉེན་ཁ་མ་བྱེད་མ་གཏོགས། ཉི་མ་གཅིག་ཇོ་བོ་རིན་པོ་བོད་མི་སྒྲིག་འཛུགས་དུ་སྒོ་རྒྱག་དགོས་ཀྱི་རེད་ད། ཇོ་བོ་རིན་པོ་སྒོ་རྒྱག་དགོས་ཀྱི་རེད་ད། བོད་མི་སྒྲིག་འཛུགས་ཡོད་མེད་ལ་རྒྱ་གར་གཞུང་ལ་ཁེ་ཕན་གང་ཡང་ཡོད་མ་རེད་ད། ཇོ་བོ་རིན་པོ་ཡོད་མ་རེད། དེ་འདྲ་བྱས་ནས་ཉེན་ཁ་ཆེ་འདུག་ན། ག་ལ་འདོད། རྒྱ་གར་གཞུང་གི་སྲུང་སྐྱོབ་གཉིས་ཐམ་པ་བྱེད་དགོས་ཀྱི་ཡོད་ར། སྐྱབས་མགོན་རིན་པོ་ཆེ་སྲུང་སྐྱོབ་གཅིག་བྱེད་དགོས་རེད། ཁོ་རང་ཚོ་རྒྱལ་ཁབ་དེ་སྲུང་སྐྱོབ་གཅིག་བྱེད་དགོས་ཀྱི་ཡོད་རེད། ང་ཚོ་བདེ་སྲུང་ལས་ཁུངས་ཀྱི་མིང་དེ་ད་ཅིག་བཀའ་ཤག་གནང་གི་ཡོད་པའི་དེ་ནི་བདེ་སྲུང་ལས་ཁུངས་བདེ་སྲུང་བཀའ་བློན་ལ་དེ་ཚོ་ལ་ད་ལག་པ་དུམ་དུམ་གཅིག་པ་གཅིག་རྐྱང་རེད་བ། ལག་དུམ་གང་ཡང་ཕན་ཐོགས་མཁན་གང་ཡང་མ་རེད་བ། དེ་སོང་ཙང་། དེ་སོང་ཙང་ད་ང་ཚོ་བསམ་བློ་བཏང་ཡག་གི་དུས་ཚོད་སླེབས་ཡོད་ད། དངོས་གནས་བསམ་བློ་བཏང་ཡག་གི་དུས་ཚོད་སླེབས་ཡོད་ད། རྒྱ་གར་གཞུང་གི་དཔེར་ན་རྒྱ་གར་གི་ལུང་པ་དེ་ཉེན་ཁ་བཏང་འགྲིག་ཡོད་མ་རེད་ད། རྒྱ་མི་སོ་པ་དཔེར་ན་ལམ་ཁ་བསྟན་མཁན་དེ་ང་ཚོ་བོད་མི་སྒྲིག་འཛུགས་རེད་ད། ཇོ་བོ་རིན་པོ་རེད། རྒྱ་མི་སོ་པ་དང་པོ་སླེབས་པའི་སྐབས་སུ། དང་པོ་ཡོང་བཅུག་མཁན། རོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སྤྲད་མཁན། དེ་ཚོ། དངོས་གནས་བྱས་སོང་ནས་རྒྱ་གར་དཔེར་ན་གསང་བའི་ལས་ཁུངས་དང་རྒྱ་གར་གྱི་ཉེན་རྟོག་པས་དེ་ཚོ་འཛིན་བཟུང་བྱེད་དགོས་རེད་དང་པོ་རང་། དང་པོ་ལམ་ཁ་བསྟན་མཁན་སུ་རེད། ལམ་ཁ་དེ་འདྲ་ཅིག་བསྟན་གྱིན་དེ་ནི་རྒྱ་མི་སོ་པ་སླེབས་ཡོད་རོ། ང་མི་ཆེ་ཆུང་གི་ལྟ་གི་མེད་ད། ལས་ཀ་གཅིག་ཁྲིམས་དང་མཐུན་པའི་ལས་ཀ་མ་བྱེད་པས་ན་ཉེ་རིང་ཆགས་སྡང་གི་ལས་འགུལ་སྤེལ་སོང་ན་བླ་མ་བླུ་མ་གང་ཡང་ཤེས་ཀྱི་མེད་ད། ངས་ཇོ་བོ་རིན་པོ་ཤེས་ཀྱི་མེད། འདྲ་འདྲ་ཁོ་རང་འདི་བྱས་ཆོག་རོ། བླ་མ་བླུ་མ་གང་ཡང་ཤེས་ཀྱི་མེད་ད། ཡང་མོ་ཇོ་ཁོ་རང་ཞལ་ནས་མ་གསུང་གི་ཡོད་ར། བླ་མ་ཡིན་ནོ་ད་བླ་མས་ཀྱི་འདི་འཁྱེར་དགོས་རེད། བླ་མ་གི་དཔེར་ན་བླ་མས་ཀྱི་དཔེར་ན་བྱ་བ་དང་སྤྱོད་པ་དེ་བླ་མས་ཀྱི་བྱ་སྤྱོད་ཚུལ་དུ་འཇུག་དགོས་རོགས་མ་གཏོགས། དེ་མ་གཏོགས་ཅི་ནི། ང་དཔེར་ན་གྲྭ་པ་ཡིན། ང་བླ་མ་ཡིན། ཆེན་པོ་ཡིན། ང་མི་གཞན་དག་གི་གུས་ཞབས་དགོས་བརྩི་བཀུར་དགོས་ལབ་ན་དེ་འགྲིག་གི་མ་རེད་ད། དེ་ཧམ་པ་ཆེ་དྲགས་རེད་ད། དེ་སྐྱབས་མགོན་རིན་པོ་ཆེ་ཞལ་ནས་མ་གསུངས་འདུག་བ། ད་ངས་དེ་ད་ལྟ་མ་ལབ་འོས་ཁྱོད་རང་ཚོ་ལ། ལོ་བ། བླ་མ་ཡིན་ན་རེད། སྤྲུལ་སྐུ་ཡིན་ན་རེད། མཁན་པོ་ཡིན་ན་རེད། རིན་པོ་ཆེ་ཡིན་ན་རེད། ཆེ་མཐོང་དགོས་ཀྱི་ཡོད་ན། གུས་ཞབས་དགོས་ཀྱི་ཡོད་ན། བརྩི་བཀུར་དགོས་ཀྱི་ཡོད་ན་རེད་བ། བརྩི་བཀུར་ལ་དཔེར་ན་རིན་ཐང་སྤྲད་དགོས་རེད། བརྩི་ཐང་ལ་མཐོང་བཞག་དགོས་རེད། འོ་དེ་སོང་ཙང་། ད་ང་ཚོ་དངོས་གནས་ཁོ་རང་། ད་ང་ཚོ་བོད་ཀྱི་རྩ་དོན་དེ་ག་དུས་འགྲུབ་མ་འགྲུབ། བོད་རང་བཙན་ག་དུས་རག་མ་རག་མོ་དེ། ད་ང་ཚོ་རྒྱ་གར་གྱི་དཔེར་ན་རྒྱལ་ཁབ་ཅིག་ར་དེ་དངོས་གནས་ཁོ་ཚོ་ད་རྒྱ་མི་གི་ཉེན་ཁ་ཆེན་པོ་བྱེད་ཡ་དེ་ང་ཚོ་ད་ལམ་ཁ་དེ་ང་ཚོ་གི་སྟོན་དེ་སྟོན་བཞིན་པ་རེད་འདུག་ད་ཇོ་རིན་པོ་རེད་ཤག་མེག་ལོར་གྷན་ཇི་ཁོ་ཕ་རུ་མ་རུ་ས་ག་ཅིག་ལས་རེད། རྒྱ་མི་སོ་པ། མེག་ལོར་གྷན་ཇི་ག་ཅིག་ལས་རེད། སྐྱབས་མགོན་རིན་པོ་ཆེ་སྐུ་སྲུང་དང་འབྲེལ་བ་མེད་ན། རྒྱ་གར་གྱི་དཔེར་ན་གསང་བའི་ཉུལ་མ་བྱས་ན། རྒྱ་གར་གྱི་དཔེར་ན་ཅིག་དེའི་ཐོག་ལ་གསང་བ་ཉུལ་མ་བྱས་ན། ཡང་ན་ལྡི་ལི་འགྲོ་གི་རེད། ཡང་ན་མུམ་བྷའི་འགྲོ་གི་རེད། ཡང་ན་མང་ལོར་འགྲོ་གི་རེད། ཡང་ན་ཀལ་ཀ་ཏ་འགྲོ་གི་རེད། རྒྱ་གར་གྱི་དཔེར་ན་ད་ཅིག་རྒྱལ་ས་ཆེན་པོ་བཞི་དེ་རེད་བ། གསང་བ་ཉུལ་མའི་ལས་ཀ་ལས་མཁན་ཡིན་ན་རྡ་རམ་ས་ལ་ག་རེ་བྱེད་ལས་རེད། ད་དཔེར་ན་ཅིག་སྤེན་པ་ཚེ་རིང་ཁོ་རང་གི་བཀའ་ཤག་ད་ཅིག་ཡིན་ནི་ཡ། དར་ནག་ཇག་ཚོགས། ཨ་བུ་ཇག་ཚོགས་དེ་ཚོ། ཨ་བུ་ཇག་པ་དང་། ཨ་ནི་དར་ནག་དེ་ཚོ་གི་ཡར་བཞག་ཕྱོགས་ཀྱི་མི་ངན་དེ་གི་དེ་ནི། ད་ཁོ་གི་བཀའ་ཤག་གི་སྐར་མ་5་ཅིག་ཧ་གོ་ཡོད་མ་རེད། ད་རྒྱ་གར་གི་དཔེར་ན་གསང་བའི་ལས་ཁུངས་དང་པུ་ལི་སི་གི་འཛིན་བཟུང་བྱས་མེད་པའི་དབང་དུ་ཡིན་ན། ད་མི་དེ་གི་འཆར་གཞི་ག་རེ་ཡོད་པ་དེ་སུ་ཧ་གོ་གི་རེད། སུས་ཧ་གོ་རེད། ད་ད་དུང་ཅིག་སྤེན་པ་ཚེ་རིང་གི་བཀའ་ཤག་སྤེན་པ་ཚེ་རིང་གི་གཞུང་། སྤེན་པ་ཚེ་རིང་ཞུ་བིན་འཇོན་གི་ཡོད་པ། ཇོ་རིན་པོ་ཁ་ནས་རྫོགས་མ་རུང་ད་ཇོ་རིན་པོ་ལ་སོགས་པ། དེ་འདྲའི་བྱས་ནས་ཅིག་རྒྱ་མི་གི་གདོང་པ་ཁུལ་གྱི་ཅིག་པེ་ཤག་འདྲ་བོ་ཡོད་ས་རེད། དཔལ་འབྱོར་འདྲ་བོ་ཏོག་ཙམ་ཅིག་དཔལ་འབྱོར་ཐོག་ནས་སོ་སོ་སྒེར་གྱི་ཐོག་ནས་ཏོག་ཙམ་ཁེ་ཕན་ཡོད་ས་རེད་བསམ་ཚར་བྱས་ནས་བཏང་ཡས་དེ་ད་མཚམས་འཇོག་བྱེད་ཀྱི་དུས་ཚོད་སླེབས་འདུག་ད་ཇོ་བོ་རིན་པོ་སླེབས་འདུག་ཁྱོད་རང་ཚོས་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེའི་སྐུ་སྲོག་ལས་མེད་ཚེ་ཁྱོད་རང་ཚོས་དཔེར་ན་འཛེམ་མེད་ཁེ་མེད་པ་ཡིན་ན་རྒྱ་མི་སོ་པ་གི་ལམ་ཁ་དེ་དཔེར་ན་རྒྱ་གར་ལ་ཡོང་ཡས་ཀྱི་ལམ་ཁ་དེ་བསྟན་པ་ཡིན་ན་རྒྱ་གར་གཞུང་ལ་དཔེར་ན་ཧ་ལས་ཀྱི་དཔེར་ན་གནོད་སྐྱོན་ཆེན་པོ་བྱེད་ཀྱི་རེད་ད། རྒྱ་གར་གྱི་རྒྱ་གར་ལ་དཔེར་ན་གནོད་སྐྱོན་ཆེན་པོ་བྱེད་ཀྱི་རེད་ད། དེ་སོང་ཙང་དེ་ཚོ་ང་ཚོ་བསམ་བློ་བཏང་དགོས་རེད་ད། རྒྱ་གར་གྱི་རྒྱལ་ཁབ་ལ་ཉེ་དེ་ང་ཚོ་ལ་ཧ་ལས་ཀྱི་དཔེར་ན་བཀའ་དྲིན་ཆེན་པོ་རེད་ད། རེད་བ། ཁོང་ལས་བཀའ་དྲིན་ཆེ་སུ་གཅིག་ཡོད་མ་རེད་ད་ང་ཚོ་ལ། དེ་སོང་། སོ་སོ་ལ་མེད་སྒེར་གྱི་དཔེར་ན་ཅིག་དཔལ་འབྱོར་གྱི་ཏོག་ཙམ་ཁེ་ཕན་འདུག་བསམ་བསམ་འདྲ་བོ་བྱས་ནས། ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཡིན་ན་བཏང་ཆོག་ཆོག་མཇལ་ཁ་བཏང་མཁན་གྱིས་བཏང་ཆོག་ཆོག་གནང་མཁན་གྱིས་གནང་ཆོག་ཆོག་བྱས་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། རྒྱ་གར་གཞུང་ལས་རྩ་ཆེ་བ་ཅིག་ང་ལ་ཇོ་བོ་རིན་པོ་སུ་གཅིག་མེད་ད། ཇོ་བོ་རིན་པོ་མེད། རེ་བྱ་དགོས་སོང་ན་རྒྱ་གར་གཞུང་ལ་དངོས་གནས་ཁོ་རང་། རྒྱ་གར་གཞུང་ལ་བཀའ་དྲིན་ཆེ་ཇོ་ཤ་རྣམ་པ་མེད། སྐད་ཆ་བདེན་པ་དོན་ཆེ་དྲང་པོ་དྲང་བཞག་བཤད་ཀྱི་ཡོད། བོད་པ་ལ་ནི་ཕ་ཡུལ་ལ་ཉེ་མིག་གིས་མཐོང་མ་མྱོང་གི་མི་ཅིག་རེད་བ། དེ་སོང་ཙང་ཅིག་རྒྱ་གར་ཡུལ་མི་གི་བཀའ་དྲིན་ཅིག་ངས་ཧ་མི་གོ། རྒྱ་གར་ཡུལ་མི་གི་བཀའ་དྲིན་དེ་ག་དུས་ཆེན་ལ་ང་རྒྱ་གར་ལ་བསྡད་དུས་ནི་ངས་ཧ་གོ་རེད་བ། དེ་མ་གཏོགས། བདེན་པ་དོན་ཆེ་དྲང་པོ་དྲང་བཞག་བཤད་ཡིན་ད། རྒྱ་གར་གཞུང་དང་རྒྱ་གར་གྱི་རྒྱལ་ཁབ་དེ་ད་ཉེན་ཁ་ལ་མ་བླུག་རོགས་བྱས། ད་བོད་མི་སྒྲིག་འཛུགས་ལ་ངས་འདི་ལ་ལག་གཉིས་ཐལ་མོ་སྦྱར་ནས་བཤད་ཡིན་རེད་བ། ཨོ་ད་དེ་མ་གཏོགས་བཤད་མི་འདུག།